ད་བསམ་གཏན་གྱི་དངོས་གཞི་ལ། བསམ་གཏན་གྱི་དངོས་གཞི་ཟེར་ན་ད་བསམ་གཏན་ངོ་མ། རིགས་གཉིས་ཡོད་རེད། གཟུགས་ཁམས་ཀྱི་བསམ་གཏན་ངོ་མ། གཟུགས་མེད་ཀྱི་བསམ་གཏན་ངོ་མ་ཟེར་ནས་གཉིས་ཡོད་པའི་ནང་ནས། དང་པོ་གཟུགས་ཁམས་ཀྱི་བསམ་གཏན་ངོ་མ་དེ་ཕྱིན་ཚར་བ་རེད། ད་གཉིས་པ་གཟུགས་མེད་ཀྱི་སྐྱེ་མཆེད་མུ་བཞི་ལས་ཟེར་དུས། གཟུགས་མེད་ཀྱི་སྐྱེ་མཆེད་མུ་བཞི་སྟེ། གཟུགས་མེད་ཀྱི་བསམ་གཏན་ངོ་མ། ཨ་ནི་རིགས་མ་འདྲ་བ་བཞི་ཡོད་རེད། བཞི་ཡོད་པ་ལས་དང་པོ་དེ། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་བསམ་གཏན་དེ་རེད། ནམ་མཁའ་མཐའ་ཡས་སྐྱེ་མཆེད། ནམ་མཁའ་ད་གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་རེད། ཨ་ནི་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་བསམ་གཏན་ཟེར་བ་རེད། ད་དེ་ལ་རིགས་གཉིས་ཡོད་རེད་ཟེར་བ་རེད། རྒྱུ་སྙོམས་པར་འཇུག་པའི་བསམ་གཏན་དང་། འབྲས་བུ་སྐྱེད་པའི་བསམ་གཏན་གཉིས་ཡོད་རེད། གཟུགས་མེད་ཀྱི་རྒྱུ་སྙོམས་པར་འཇུག་པའི་བསམ་གཏན་དང་། ཨ་ནི་གཟུགས་མེད་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་གཉིས་ཡོད་རེད། ད་གཟུགས་མེད་ཀྱི་རྒྱུ་སྙོམས་པར་འཇུག་པའི་བསམ་གཏན་ཟེར་རེད་དེ། ད་ལྟ་འདས་བཤད་དེ་རེད། བྱས་ཙང་འདི་ལ་འདུག་སེ་གཟུགས་མེད་ཀྱི་སྐྱེ་མཆེད་མུ་བཞི་ལས་ཏེ། གཟུགས་མེད་ཀྱི་བསམ་གཏན་ངོ་མ་ཨ་ནི་རིགས་མ་འདྲ་བ་བཞི་ཡོད། བཞི་ཡོད་པའི་ནང་ནས་དང་པོ་དེ་ནམ་མཁའ་མཐའ་ཡས་སྐྱེ་མཆེད་དེ། དེ་ནི་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་བསམ་གཏན་ངོ་མ་དེ་ཡིན་ཟེར་བ་རེད། དེ་ལ་དབྱེ་ན། སྤྱིར་བཏང་ནས་དབྱེ་ན་གཉིས་ཡོད་རེད། གཟུགས་མེད། དེ་ནི་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་རྒྱུ་སྙོམས་པར་འཇུག་པའི་བསམ་གཏན་དང་། ཨ་ནི་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་ཟེར་ནས་གཉིས་ཡོད་རེད། ད་རྒྱུ་སྙོམས་པར་འཇུག་པའི་བསམ་གཏན་ཟེར་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་མ་འོངས་པ་ན་སྐྱེ་བ་ཕྱི་མ་ལ། དེ་ནི་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ་ལ་སྐྱེ་བའི་ཆེད་དུ། ད་ལྟ་འདོད་ཁམས་སུ་དེའི་རྒྱུ། ཨ་ནི་གཟུགས་མེད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། དེ་ལ་ཨ་ནི་གཟུགས་མེད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་རྒྱུ་སྙོམས་པར་འཇུག་པའི་བསམ་གཏན་ཟེར་བ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་འདི་ལ་དེ་ག་རེ་ཟེར་ན། ཤར་རྒྱག་འགྲོ་མི་འདུག་ཨ། དེ་རྒྱུ་སྙོམས་པར་འཇུག་པའི་བསམ་གཏན་ཟེར་སླེབས་པ་རེད། གཞན་ནམ་མཁའ་མཐའ་ཡས་སྐྱེ་མཆེད་ནི་དེ་ཡང་ཁྱད་པར་གྱི་ལམ་དགོས་པའི་ཁུ་ན་ཁ་ཐུག་འགྲོ་ན་འགྲིག་གི་ཡོད་རེད་དེ། འདི་ལ་རྒྱུ་སྙོམས་པར་འཇུག་པའི་བསམ་གཏན་སླེབས་སོང་བ་རེད། བྱས་ཙང་འདིའི་སྐབས་སུ་ཨ་ནི་གཟུགས་མེད་ཀྱི་སྐྱེ་མཆེད་མུ་བཞི་ལས་ཟེར་དུས། དོན་དག་དེ་ད་གིན་ཞུས་པ་ནང་བཞིན་ཨ་ནི་གཟུགས་མེད་ཀྱི་བསམ་གཏན་ངོ་མ་ཨ་ནི་བཞི་ཡོད་རེད། བཞི་ཡོད་པ་ནི་དང་པོ་དེ་ནམ་མཁའ་མཐའ་ཡས་སྐྱེ་མཆེད་ཟེར་ན། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་དེ་རེད་ཟེར་བ་རེད། ད་དེ་ལ་ཨ་ནི་གཉིས་ཡོད་རེད། འདོད་ཁམས་སུ་ད་ལྟ་སྒོམ་གྱི་ཡོད་རེད། སྐྱེ་བ་ཕྱི་མ་ལ་ཨ་ནི་གཟུགས་མེད་ཀྱི་ལྷ་ལ་སྐྱེ། དཔེར་གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ་ལ་སྐྱེ་ཆེད་དུ། ད་ལྟ་ཨ་ནི་འདོད་ཁམས་སུ་དེའི་རྒྱུ་བསམ་གཏན་སྒོམ་གྱི་ཡོད་རེད། དེ་ལ་རྒྱུ་སྙོམས་པར་འཇུག་པའི་བསམ་གཏན་ཟེར་དགོས་རེད་བ། བྱས་ཙང་འདི་ཁ་ཐུག་བཤད་འགྲོ་དུས་ཨ་ནི་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་དེ། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་བསམ་གཏན་ངོ་མ་བཤད་པ་ལ་ཨ་ནི་ས་བཅད་འདྲ་བ་གཉིས་ཡོད་རེད། རྒྱུ། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་རྒྱུ་སྙོམས་པར་འཇུག་པའི་བསམ་གཏན་དང་། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་གཉིས་བྱས། ད་ལྟ་ང་ཚོ་བཤད་དེ་རྒྱུ་སྙོམས་པར་འཇུག་པའི་བསམ་གཏན་དེ་རེད། ད་རྒྱུ་སྙོམས་པར་འཇུག་པའི་བསམ་གཏན་ཟེར་ན། སྐྱེ་བ་ཕྱི་མ་ལ། སྐྱེ་བ་ཕྱི་མ་ལ་གཟུགས་མེད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ་ལ་སྐྱེ་བ་དེ་འབྲས་བུ་སྐྱེད་པའི་བསམ་གཏན་རེད། ད་ལྟ་དེའི་ཆེད་དུ་ཏིང་ངེ་འཛིན་བསྒོམ་པ་དེ་རྒྱུ་སྙོམས་པར་འཇུག་པའི་བསམ་གཏན་རེད། བྱས་ཙང་ཨ་ནི་རྒྱུ་སྙོམས་པར་འཇུག་པའི་བསམ་གཏན་དང་འབྲས་བུ་སྐྱེད་པའི་བསམ་གཏན་གཉིས་ཡོད་པའི་ནང་ནས་ད་ལྟ་རྒྱུ་སྙོམས་པར་འཇུག་པའི་བསམ་གཏན་གྱི་བསྒོམ་པའི་སྐབས་རེད། འོ་ན་རྒྱུ་སྙོམས་པར་འཇུག་པའི་བསམ་གཏན་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སྐྱེ་བ་ཕྱི་མ་ལ་གཟུགས་མེད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་དང་དེའི་ལྷ་ལ་སྐྱེ་བ་ལེན་པའི་ཆེད་དུ་ད་ལྟ་འདོད་ཁམས་སུ་ཨ་ནི་དེའི་འདོད་ཁམས་སུ་དེ་ནས་གཟུགས་མེད་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། དེ་ལ་དེ་ནས་རྒྱུ་སྙོམས་པར་འཇུག་པའི་བསམ་གཏན་རེད་ཟེར་གྱི་རེད། ད་འོ་ན་རྒྱུ་སྙོམས་པར་འཇུག་པའི་བསམ་གཏན་དེ་སྒོམ་སྟངས་ག་འདྲ་སྒོམ་གྱི་ཡོད་རེད། གཟུགས་མེད་ནམ་མཁའ་མཐའ་ཡས་ཀྱི་རྒྱུ་སྙོམས་པར་འཇུག་པའི་བསམ་གཏན་དེ། དེ་སྒོམ་སྟངས་ག་འདྲ་རེད་ཟེར་ན། དེ་ཡང་སྒོམ་སྟངས་དེ་ཡང་འདི་འདྲ་རེད་ཟེར་བ་རེད། ཁྱད་པར་གྱི་ལམ་བསྒོམ་པའི་དུས་ན་སྟེ། ཨ་ནི་ཁ་སང་གོང་དུ་བཤད་པའི་ཡིད་བྱེད་དྲུག་ལ་སོགས་པ་བསྒོམ་པའི་སྐབས་སུ། ཨ་ནི་འདི་འདྲ་སྒོམ་གྱི་ཡོད་རེད་ཟེར་བ་རེད། གཟུགས་ཀྱི་གཟུགས་འདུག་ཟེར་བའི་གཟུགས་ཀྱི་བསམ་བློ་དེ་ཡག་པོ་རྩ་ནས་མི་འདུག་དེ་ཚོ་ཚང་མ་སྤང་དགོས་ས་རེད། དེའི་གཉེན་པོ་ལ་གཟུགས་ཟེར་མཁན་ཅིག་རྩ་ནས་མེད། ཆོས་ཐམས་ཅད་ནམ་མཁའ་ཙམ། ནམ་མཁའ་ཙམ་སྟེ། ཆོས་ཐམས་ཅད་ནམ་མཁའ་ཡིན་སྙམ་དུ་བསམ་ནས། ཨ་ནི་ནམ་མཁའ་དམིགས་ཡུལ་དུ་བྱེད། ནམ་མཁའ་དམིགས་ཡུལ་བྱེད། དེ་ཡང་མཐའ་ཡས་པར་བསྒོམ་པའོ་ཟེར་འཛིན་སྟངས་ཤེས་དགོས་རེད། དེ་ཡང་མཐའ་ཡས་པར་བསྒོམ་པའོ་སྟེ། འཛིན་སྟངས་ནམ་མཁའ་དེ་མཐའ་ཡས་པའམ་རྒྱ་ཆེན་པོ་ཡིན་སྙམ་དུ་བསམ་ནས་བསྒོམ་བསྡད་དུས། ཨ་ནི་གཟུགས་མེད་དང་པོའི་ཏིང་ངེ་འཛིན་སྐྱེ་ཡོང་གི་རེད། ད་དེ་རྒྱུ་སྙོམས་འཇུག་གི་བསམ་གཏན་རེད། གཟུགས་མེད་ནམ་མཁའ་དང་སྐྱེ་མཆེད་ཀྱི་རྒྱུ་སྙོམས་འཇུག་གི་བསམ་གཏན་རེད། ད་འདི་བསྒོམ་བཞག་དུས་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་འབྲས་བུ་སྐྱེ་བའི་བསམ་གཏན་ཐོབ་ཀྱི་རེད་ཟེར། དེ་ཐོབ་འགྲོ་དུས་ཨ་ནི་གཟུགས་མེད་དང་པོ་གི་ལྷ་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། དེ་ཤེས་པ་རེད། དེ་ནས་རྣམ་ཤེས་མཐའ་ཡས་ལ། རྣམ་ཤེས་མཐའ་ཡས་སྐྱེ་མཆེད་ལ་སོགས་པ་ཡང་དེ་བཞིན་ནོ་ཟེར་དུས། གཟུགས་མེད་གཉིས་པ་རྣམ་ཤེས་མཐའ་ཡས་ཀྱི་སྐྱེ་མཆེད་ཟེར་གྱི་རེད། རྣམ་ཤེས་མཐའ་ཡས་སྐྱེ་མཆེད་དེ། དེ་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་བསམ་གཏན་དེ། ཨ་ནི་བསམ་གཏན་དེ་ལ་དེ་ནས་ཡང་གཉིས་ཡོད་རེད་བ། རྒྱུ་སྙོམས་འཇུག་དང་འབྲས་བུ་སྐྱེད་པ་གཉིས་ཡོད་རེད། ད་ལྟ་དགོས་ཡས་དེ་རྒྱུ་སྙོམས་འཇུག་དེ་རེད། རྒྱུ་སྙོམས་འཇུག་བསམ་གཏན་དེ། ཨ་ནི་ག་འདྲ་སྒོམ་གྱི་ཡོད་རེད་ཟེར་དུས། ད་ད་གིན་ཞུས་པ་ནང་བཞིན། ད་ནམ་མཁའི་འདུ། གཟུགས་མེད་དང་པོ་ལ་ནམ་མཁའི་འདུ་ཤེས་ཡག་པོ་འདུག་བསམ་པ་རེད། ད་འདི་ག་ལ་འདུ་ཤེས་ཟེར་ཡོང་གི་རེད། འདུ་ཤེས་དང་ཚོར་བ་ཟེར་གཉིས་ཡོང་གི་འདུག་བ། དཀའ་ངལ་ཆེ་ཤོས་དེ། མི། སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་ཚོར་བའི་དཀའ་ངལ་ཅིག་དང་། ཨ་ནི་འདུ་ཤེས་ཀྱི་དཀའ་ངལ་གཉིས་ཡོད་རེད་ཟེར། རྩོད་པའི་རྩ་བ། ཨ་ནི་འཇིག་རྟེན་པ་དེ་ཚོ་འཁྲུག་པ་རྒྱག་ཡས་ཀྱི་རྩ་བ་འདྲ་བ་དེ་ཚོར་བ་རེད་ཟེར་བ་རེད། སྐྱིད་མ་སྐྱིད་པའི་ཐོག་ནས། སྐྱིད་མ་སྐྱིད། ཕྱུག་མི་ཕྱུག་ད་སྐྱིད་པོ་བྱུང་ན། ཕྱུག་པོ་ཡོད་ན་ནི་སྐྱིད་པོ་སྐྱིད་པའི་ཚོར་བ་ཡོང་གི་རེད། སྤྲང་པོ་ཡོད་ན་ནི་མ་སྐྱིད་པའི་ཚོར་བ་ཡོང་གི་རེད། བྱས་ཙང་འཇིག་རྟེན་པ་དེ་ཚོ་འཁྲུག་པ་རྒྱག་ཡས་ཀྱི་རྩ་བ་འདྲ་བོ་དེ་ཚོར་བ་རེད་ཟེར་བ་རེད། ཨ་ནི་ཆོས་པ་དེ་ཚོ་ནང་ཕན་ཚུན་ལ་རྩོད་པ་རྒྱག་ཡས་དེ་ལྟ་བའི་ཐོག་ནས་རྩོད་པ་ཤོད་དགོས་རེད། ད་འདུ་ཤེས་ཟེར་དེ་འདི་རེད་བ། འདུ་ཤེས་ཟེར་དེ་མཚན་མར་འཛིན་པ་ལ་ཟེར་གྱི་རེད། འདི་དཀར་པོ། འདི་ནག་པོ། འདི་དམར་པོ། ཨ་ནི་ཆོས་སྤུ་རིས་རེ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 ་ནས་སོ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 ར་འཛིན་པའི་སེམས་བྱུང་དེ་ལ་འདུ་ཤེས་ཟེར་གྱི་རེད། དེ་ནི་འདི་ཆོས་ཡང་དག་འདི་ཆོས་ནོར་བ། དེ་ནི་འདི་ཆོས་མི་ལེགས་པ། འདི་ཆོས་ཡང་དག་པ། དེ་ཚོ་ཚང་མ་འདུ་ཤེས་རེད། ད་འདི་འདུ་ཤེས་དེ། འདུ་ཤེས་འདིའི་ཐོག་ནས་ཨ་ནི་རྩོད་པ་ཐུག་འགྲོ་གི་རེད་ཟེར་བ་རེད། བྱས་ཙང་མི་སྐྱ་དེ་ཚོ། འཇིག་རྟེན་པ་དེ་ཚོ། འཇིག་རྟེན་པ་དེ་ཚོ་རྩོད་པ་རྒྱག་ཡས་ཀྱི་རྩ་བ་འདྲ་པོ་དེ་དེ་རེད། དེ་ནས་ཚོར་བ། དེ་ནས་ཆོས་པ་དེ་ཚོ་གི་རྩོད་པ་རྒྱག་གི་རྩ་བ་འདྲ་པོ་དེ་འདུ་ཤེས་རེད། འདི་གཉིས་སྤོང་དགོས་ཀྱི་ཡོད་ན་ཨ་ནི་བསམ་གཏན་དང་གཟུགས་མེད་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་རེད། ད་བསམ་གཏན་སྒོམ་འགྲོ་དུས་སྐབས་ལ་ཚོར་བ་དེ་ཚོ་རིམ་བཞིན་སྤང་འགྲོ་གི་རེད། ཚོར་བ་བཏང་སྙོམས་མ་གཏོགས་ལྷག་གི་ཡོད་མ་རེད། བསམ་གཏན་གྱི་ཚོར་བ་བཏང་སྙོམས་དེ་ད་དེ་ནི་འཇིག་རྟེན་པའི་ལམ་གྱིས་སྤང་ཐུབ་ཀྱི་ཡོད་མ་རེད། དེ་མིན་གྱི་ཚོར་བ་ལྔ་ནང་ནས་བཞི་སྤང་ཐུབ་ཀྱི་ཡོད་རེད། དེ་ནས་འདུ་ཤེས་དེ་དེ་རེད། འདུ་ཤེས་དེ་གཟུགས་མེད་ཀྱི་སྒོམ་ན་སྤང་ཐུབ་ཀྱི་ཡོད་རེད། དང་པོར་ནམ་མཁའ་མཐའ་ཡས། ནམ་མཁའ་མཐའ་ཡས་པ་རེད་འདུག་བསམ་པའི་འདུ་ཤེས་ལྟ་བུ། དེ་བསམ་གཏན་གཟུགས་མེད་གཉིས་པས་སྤང་འགྲོ་གི་རེད། ཡང་རྣམ་ཤེས་མཐའ་ཡས་པ་རེད་འདུག་བསམ་པའི་བསམ་བློ་དེ་དེ་ནི་གཟུགས་མེད་གསུམ་པ་སྤང་འགྲོ་གི་རེད། དེ་ནི་རྣམ་ཤེས་དེ་ལ་ཡང་རགས་པ། ཕྲ་བ། ཤིན་ཏུ་ཕྲ་བ་གསུམ་དུ་བགོ་བཤའ་བརྒྱབ་ནས། རགས་པ་དེ་གཟུགས་མེད་གསུམ་པ་སྤང་འགྲོ་གི་རེད། ཨ་ནི་ཕྲ་བ་དེ་གཟུགས་མེད་བཞི་པས་སྤང་འགྲོ་གི་རེད་དེ། ཤིན་ཏུ་ཕྲ་བ་དེ་གཟུགས་མེད་བཞི་པ་ལ་ཡོད་ན་ཡང་འཇིག་རྟེན་པའི་ལམ་གྱིས་སྤང་ཐུབ་ཀྱི་ཡོད་མ་རེད། འོ་ད་ལྟ་ཡིན་དུས་འདི་ལ་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཟེར། ད་འདི་ད་འདི་གིས་ག་རེ་སྤོང་གི་ཡོད་རེད་ཟེར་ན། ནམ་མཁའ་མཐའ་ཡས་པ་རེད་འདུག་སྙམ་པའི་བསམ་བློ་དེ་སྤང་གི་ཡོད་རེད། བྱས་ཙང་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་དེ་ལ་ཨ་ནི་གཉིས་ཡོད་རེད། རྒྱུ་སྙོམས་འཇུག་དང་འབྲས་བུ་སྐྱེ་བའི་བསམ་གཏན། མ་གཞི་འོག་ལ་ཡོང་གི་འདུག་ ད་ཡིན་དུས་འབྲས་བུ་སྐྱེ་བའི་བསམ་གཏན་དེ་ཐོབ་དགོས་ན་རྒྱུ་སྙོམས་འཇུག་གི་བསམ་གཏན་དེ་སྒོམ་དགོས་ཀྱི་ཡོད་རེད། ད་རྒྱུ་སྙོམས་འཇུག་གི་བསམ་གཏན་སྒོམ་དགོས་ན་ཨ་ནི་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་བསམ་གཏན་ངོ་མ་དེ་སྒོམ་དགོས་ཀྱི་རེད། འདི་སྒོམ་པ་ལ་དང་པོ་ཐོབ་དགོས་ཀྱི་རེད། ཐོབ་སྟངས་འདྲ་པོ་དེ་ད་གིན་ཞུས་པ་ནང་བཞིན། དེ་ནི་ནམ་མཁའི་འདུ་ཤེས་དེ་ཡག་པོ་མི་འདུག་ནམ་མཁའ་འདུག་བསམ་པའི་བསམ་བློ་དེ་ཡག་པོ་མི་འདུག་འདི་ཚོ་ཚང་མ་སྤོང་དགོས་འདུག་སྙམ་དུ་བསམ་ནས། དེ་ནི་གཉེན་པོ་ནམ་མཁའ་ཟེར་གྱི་རྩ་བ་ནས་ཡོད་མ་རེད། ཆོས་ཐམས་ཅད་རྣམ་ཤེས་ཡིན་སྙམ་དུ་བསམ་ནས་རྣམ་ཤེས་རྐྱང་པ་དམིགས་ཡུལ་དུ་བྱེད། དེ་ནི་འཛིན་སྟངས་ལ་རྣམ་ཤེས་མཐའ་ཡས་པ་ཡིན་རྒྱ་ཆེ་བ་ཡིན་བསམ་ནས་སྒོམ་བསྡད་དུས་སྒང་ལ་ཨ་ནི་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ཐོབ་ཡོང་གི་རེད། ད་འདི་རྒྱུ་སྙོམས་འཇུག་གི་བསམ་གཏན་རེད་དེ་ཡོད་རེད། འདི་ཡོད་ནི་ཡང་བསྐྱར་མུ་མཐུད་ནས་སྒོམ་བསྡད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་གཟུགས་མེད་གཉིས་པ་རྣམ་ཤེས་མཐའ་ཡས་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། ཨ་ནི་ལ་སོགས་པའི་ནང་དུ་ད་དུང་གཉིས་ཡོད་རེད་བ། དེ་ནི་ཅི་ཡང་མེད་པ་དང་། དེ་ནི་སྲིད་རྩེ་ཡོད་རེད། ད་རྣམ་ཤེས་དེ་གཟུགས་མེད་གཉིས་པ་གི་རྣམ་ཤེས་ཟེར་མཁན་དེ་ཡག་པོ་འདུག་བསམ་པ། རྣམ་ཤེས་མཐའ་ཡས་པ་ཡིན་ཟེར། རྣམ་ཤེས་ཀྱི་བསམ་བློ་དེ་ཡག་པོ་འདུག་བསམ་དུས། ད་དེ་བསམ་བློ་དེ་སྤང་དགོས་པ་རེད། དེ་འདྲའི་རྣམ་ཤེས་ཡག་པོ་འདུག་བསམ་བློ་དེ་ལ་རགས་པ་བྱས། ཕྲ་བ་བྱས། ཤིན་ཏུ་ཕྲ་བ་གསུམ་བགོ་བཤའ་བརྒྱབ་ནས། ཨ་ནི་གཟུགས་མེད་གསུམ་པ་གི་རྣམ་ཤེས་རགས་པའི་བསམ་བློ་དེ་སྤང་གི་ཡོད་རེད། ཨ་ནི་རྣམ་ཤེས་རགས་པ་ཟེར་མཁན་ཅིག་ཅི་ཡང་མི་འདུག་སྙམ་དུ་བསམ་ནས། ཨ་ནི་སྒོམ་སྡོད་དུས་སྐབས་ལ་ཨ་ནི་དེའི་སྙོམས་འཇུག་གི་ཏིང་ངེ་འཛིན་ཐོབ། དེའི་སྒོམ་འགྲོ་དུས་ཨ་ནི་ཕྱི་མ་གཟུགས་མེད་གསུམ་པ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། དེ་ནས་དེའི་མཇུག་ལ་བཞི་པ་རེད་བ། ད་ལྟ་དེ་རྣམ་ཤེས་ཀྱི་འདུ་ཤེས་ཅུང་ཟད་དེ་རགས་པ་དེ་ཅུང་ཟད་ཕྲ་བ་དེ་ཅུང་ཟད་ཕྲ་བ་དེ་ཨ་ནི་ཟེར་མཁན་ཅིག་རྩ་ནས་མི་འདུག་ཟེར་ནས་སྒོམ་འགྲོ་དུས་ཨ་ནི་གཟུགས་མེད་བཞི་པ་གི་ཏིང་ངེ་འཛིན་ཐོབ་ཡོང་གི་རེད། དེ་ཐོབ་འགྲོ་དུས་ཐོབ་འགྲོ་གི་རེད་ཟེར། ད་འདི་སྒོམ་ན་འདི་སྒོམ་ནས་བསྡད་བསྡད་པ་ཡིན་ན་དེ་ནི་རྒྱུ་སྙོམས་འཇུག་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། སྐྱེ་བ་ཕྱི་མ་ལ་གཟུགས་མེད་བཞི་པ་ལ་སྐྱེ་འགྲོ་གི་རེད་ཟེར། ཨ་ནི་བྱས་ཙང་རྣམ་ཤེས་མཐའ་ཡས་སྐྱེ་མཆེད་ལ་སོགས་པ་དེ་བཞིན་དུ་ཨ་ནི་སྒོམ་དགོས་པ་ཡིན་ཟེར་བ་རེད། མདོར་ན་དང་པོ་དེ་གཟུགས་མེད་དང་པོ་གི་གཟུགས་ཀྱི་འདུ་ཤེས་སྤངས་ནས། རྣམ་ཤེས་ཡིན་པར་གཟུགས་ཀྱི་འདུ་ཤེས་ཕར་སྤངས་ནས་ནམ་མཁའ་ཐམས་ཅད་ནམ་མཁའ་ཡིན་སྙམ་དུ་བསྒོམས་ནས་ཨ་ནི་ཏིང་ངེ་འཛིན་དེ་ཐོབ་པ་རེད། གཉིས་པ་གི་དེ་ནི་ནམ་མཁའི་བསམ་བློ་དེ་ཕར་སྤངས་ནས་ཐམས་ཅད་རྣམ་ཤེས་ཡིན་སྙམ་དུ་བསྒོམས་ནས་དེའི་ཏིང་ངེ་འཛིན་ཐོབ་པ་རེད། ཨ་ནི་གསུམ་པ་གི་དེ་ནི་རྣམ་ཤེས་ཀྱི་བསམ་བློ་རགས་པ་དེ་ཕར་སྤངས་ནས་ཨ་ནི་སྒོམ་བསྡད་དུས་ཨ་ནི་གཟུགས་མེད་གསུམ་པའི་ཏིང་ངེ་འཛིན་ཐོབ་དགོས་རེད། ཨ་ནི་བཞི་པ་གི་རྣམ་ཤེས་ཅུང་ཟད་རགས་པ་དེ་ཕར་སྤངས་ནས་སྒོམ་བསྡད་དུས་ཨ་ནི་གཟུགས་མེད་གསུམ་པའི་བཞི་པའི་ཏིང་ངེ་འཛིན་ཐོབ་པ་རེད་ཟེར་བ་རེད། ད་དེ་འདྲའི་ཏིང་ངེ་འཛིན་བཞི་བྱུང་དུས་ཨ་ནི་བཞི་པོ་དེ་སྒོམ་བསྡད་དུས་བཞི་པོ་དེ་སྒོམ་པ་ཡིན་ན་དེ་འདྲ་དེ་ལ་རྒྱུ་སྙོམས་འཇུག་གི་བསམ་གཏན་སྒོམ་པ་རེད། དེ་སྒོམ་ན་ཨ་ནི་སྐྱེ་བ་ཕྱི་མ་ལ་གཟུགས་མེད་ལྷ་བཞི་གང་རུང་དུ་སྐྱེ་འགྲོ་གི་རེད་ཟེར་བ་རེད། འདི་རྣམས་ཀྱང་ཟེར། ད་འདི་རྣམས་ཀྱང་ཟེར་དུས་འདི་རེད། གཟུགས་ཀྱི་བསམ་གཏན་གྱི་དངོས་གཞི་དང་གཟུགས་མེད་ཀྱི་བསམ་གཏན་དངོས་གཞི་འདི་རྣམས་ལ་ཡང་ནང་གསེས་ཀྱིས་ཕྱེ་བ་ཡིན་ན་ད་དུང་དབྱེ་བ་མང་པོ་ཡོད་རེད། འདི་རྣམས་ཀྱང་ཟེར། འདི་རྣམས་ཀྱང་སྟེ། ད་ལྟ་གོང་དུ་བཤད་ཟིན་པའི་དེ་ནི་གཟུགས་ཀྱི་བསམ་གཏན་གྱི་དངོས་གཞི་དང་། གཟུགས་མེད་ཀྱི་བསམ་གཏན་གྱི་དངོས་གཞི་ལ་ནང་གསེས་ད་དུང་དབྱེ་བ་བྱས་པ་ནི་ད་དུང་ཡང་མང་པོ་དབྱེ་བ་འབྱེད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་གཅིག་དབྱེ་ན་འདི་འདྲ་དབྱེ་གི་ཡིན་ཟེར་བ་རེད། དེ་ནས་ཉོན་མོངས་པའི་བསམ་གཏན་དང་དེ་ནས་རྣམ་བྱང་གི་བསམ་གཏན་ཟེར་ནས་གཉིས་ཡོང་གི་རེད་ཟེར་བ་རེད། དབྱེ་བ་བྱས་པ་ཡིན་ན་ད་འདི་རྣམས་ཀྱང་ཟེར་དུས་འདི་ཚོ་ལ་ཟེར་བ་རེད། འདི་རྣམས་ཀྱང་དེ་འདི་ཚོ་ལ་ཡང་བསྐྱར་ནང་གསེས་ཀྱི་དབྱེ་བ་བྱས་བསྡད་པ་ཡིན་ན་མང་པོ་ཞེ་པོ་ཆགས་ཡོད་རེད་ཟེར་བ་རེད། དཔེར་ན་དབྱེ་བ་གཅིག་དཔེ་ལེན་པ་ན་འདི་འདྲ་ཆགས་ཀྱི་རེད་ཟེར་བ་རེད། ཉོན་མོངས་པའི་བསམ་གཏན་དང་རྣམ་བྱང་གི་བསམ་གཏན་ཟེར་གཉིས་ཡོང་གི་རེད་ཟེར་བ་རེད། ད་འདི་གཉིས་ཀ་ལ་གོ་གི་རེད། བསམ་གཏན་ཟེར་གཉིས་ཀ་ལ་གོ་ཆོག་གི་རེད་བ། འོ་ན་ཉོན་མོངས་པའི་བསམ་གཏན་ཟེར་ག་འདྲ་ཅིག་ཟེར་ན། སྲེད་པ་དང་ལྟ་བ་ལ་སོགས་པ་ལ་བརྟེན་ནས་ཀུན་ནས་ཉོན་མོངས་པའི་བསམ་གཏན་ཡིན་ལ་ཟེར་བ་རེད། བརྟེན་ཟེར་དེ་དཀའ་ལས་ཁག་པོ་ཅིག་རེད་ཤག་ད་ང་ཚོ་འགྲེལ་བ་རྒྱབ་དུས་བའོ་ར་ཏ་བཏགས་རྟ་འདྲ་བོ་བརྟེན་ན་བརྟེན་ལ་འགྲེལ་བ་རྒྱག་གི་ཡིན། བྱས་ཙང་ད་ཡིན་ན་འདི་བཅོས་དགོས་མ་རེད། བསམ་བློ་བཏང་ཡ་བྱེད་རོགས། ད་སྲེད་པ་ཟེར་ན་འདི་རེད། སྲེད་པ་ཟེར་ན་དེ་ནས་ ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་པའི་ཞེན་ཆགས་དེ་ལ་སྲེད་པ་ཟེར་གྱི་རེད། ད་སྲེད་པ་ཟེར་དུས་འདི་རྒྱུ་དེ་ཉོན་མོངས་བཞི་ཡོད་རེད། ད་ལྟ་གཉིས་མ་གཏོགས་བཤད་མི་འདུག་ང་ཚོ་གཉིས་དེ་མ་གཏོགས་མ་བཤད་འགྲིག་གི་རེད། ཨ་ནི་སྲེད་པ་ཟེར་ན། ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་ཞེན་ཆགས་དེ་ལ་སྲེད་པ་ཟེར་གྱི་རེད། ལྟ་བ་ཟེར་ན་ལོག་ལྟ་རེད། དེ་ནས་མཐར་ལྟ་ཡི་ལོག་ལྟ་རེད། ལོག་ལྟ་ལ་སོགས་པ་མདོར་ན་ད། དེ་ནས་སྲེད་པ་དང་ལྟ་བ་ལ་སོགས་པ་ལ་བརྟེན་ནས་ཏེ། དེ་ནས་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་པའི་ཞེན་ཆགས་དང་ལོག་ལྟ་ལ་སོགས་པ་དང་མཉམ་དུ་ཡོད་མཁན་གྱི་ཨ་ནི་བསམ་གཏན་དེ་ལ། ཀུན་ནས་ཉོན་མོངས་པའི་བསམ་གཏན་ཏེ། ཉོན་མོངས་པ་ཅན་གྱི་བསམ་གཏན་ཟེར་གྱི་རེད་ཟེར་བ་རེད། ད་ལྟའི་དབྱེ་བ་འབྱེད་པར་འདི་རྣམས་ཀྱང་ཟེར། ད་འདི་རྣམས་ཀྱང་ཟེར་གོང་དུ་བཤད་ཟིན་པའི་ཨ་ནི་གཟུགས་ཁམས་ཀྱི་བསམ་གཏན་བཞི་དང་གཟུགས་མེད་ཀྱི་བསམ་གཏན་བཞི་པོ་འདི་རྣམས་ལ་ཡང་ནང་གསེས་ཀྱི་དབྱེ་བ་འབྱེད་པ་ན་མང་དུ་དབྱེ་རྒྱུ་ཡོད་རེད་ཟེར་བ་རེད། དཔེར་བརྗོད་ཀྱི་ཚུལ་དུ་དབྱེ་བ་གཅིག་བཤད་ན་འདི་འདྲ་རེད་ཟེར་བ་རེད། ཨ་ནི་སྲེད་པ་དང་ལྟ་བ་ལ་སོགས་པ་ལ་བརྟེན་ནས་ཏེ། དེ་ནས་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་ཆགས་དང་། ཨ་ནི་ལོག་ལྟ་ལ་སོགས་པ་ལ་བརྟེན་ནས་ལོག་ལྟ་ལ་སོགས་པ་རྣམས་དང་མཉམ་དུ་ཡོད་མཁན་གྱི་དེ་ནས་བསམ་གཏན་དེ་ལ་ཀུན་ནས་ཉོན་མོངས་པའི་བསམ་གཏན་ཡིན་ལ་སྟེ། ཉོན་མོངས་པའི་བསམ་གཏན་ཟེར་གྱི་རེད་ཟེར་གྱི་རེད། ད་རྣམ་བྱང་གི་བསམ་གཏན། ཡང་དག་པའི་བསམ་གཏན་བཞི་དང་གཟུགས་མེད་བཞི་ལ་སོགས་པ་ཀུན་ནས་དཀྲིས་པའི་ཉོན་མོངས་པ་ཀུན་ཏུ་རྒྱུའི་དྲི་མ་དང་བྲལ་ན་སྟེ། མཉམ་དུ་ཚང་མ་བསྡོམས་འགྲོ་གི་རེད། དེ་ནས་ད་དེ་རེད། ག་སོ་རེད། མདོར་ན། ཀུན་ནས་དཀྲིས་པའི་ཉོན་མོངས་པ་ཀུན་ཏུ་རྒྱུའི་དྲི་མ་དང་བྲལ་བ་ཟེར་ན། ཉོན་མོངས་མེད་པའི་དོན་དག་རེད། ད་ང་ཚོས་བསྡོམས་འགྲོ་དུས། ཡང་དག་པའི་བསམ་གཏན་བཞི་དང་། གཟུགས་མེད་བཞི་ལ་སོགས་བཞི་ལ་ཀུན་ནས་དཀྲིས་པའི་ཉོན་མོངས་པ་ཀུན་ཏུ་རྒྱུའི་དྲི་མ་དང་བྲལ་ན་སྟེ། དེ་ནི། བྲལ་ན་སྟེ། དེ་ནི། ཉོན་མོངས་དང་མཉམ་དུ་མེད་མཁན་གྱི་བསམ་གཏན་དེ་ལ། ཉོན་མོངས་དང་མཉམ་དུ་མེད་མཁན་གྱི་བསམ་གཏན་བཞི་དང་གཟུགས་མེད་བཞི་པོ་དེ་ལ། རྣམ་བྱང་གི་རྣམ་པར་བྱང་བའི་བསམ་གཏན། རྣམ་བྱང་གི་བསམ་གཏན་ཟེར་གྱི་རེད་ཟེར་བ་རེད། མདོར་ན། ཉོན་མོངས་དང་མཉམ་དུ་ཡོད་མཁན་གྱི་བསམ་གཏན་དེ་ལ། ཉོན་མོངས་པའི་བསམ་གཏན། ཉོན་མོངས་དང་མཉམ་དུ་མེད་མཁན་གྱི་བསམ་གཏན་དེ་ལ་རྣམ་པར་བྱང་བའི་བསམ་གཏན་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་རྣམས་ཀྱང་ད་ཡང་རྒྱུ་ཞུ་འདི་རྣམས་ཀྱང་སྟེ། ཨ་ནི་ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་གཟུགས་ཁམས་ཀྱི་བསམ་གཏན་བཞི། གཟུགས་མེད་ཀྱི་བསམ་གཏན་བཞི་པོ་དེ་རྣམས་ལ་ནང་གསེས་ཀྱི་སྒོ་ནས་དབྱེ་བ་བྱས་པ་ན་དེ་ནི་དབྱེ་རྒྱུ་མང་པོ་ཞེ་པོ་ཡོད་རེད་ཟེར་བ། ཨ་ནི་དཔེར་བརྗོད་ཀྱི་ཚུལ་དུ་གཅིག་དཔེ་གཅིག་དབྱེ་བ་བྱས་པ་ཡིན་ན་ཨ་ནི་འདི་འདྲ་རེད་ཟེར་བ་རེད། ཨ་ནི་ཉོན་མོངས་པའི་བསམ་གཏན། རྣམ་པར་བྱང་བའི་བསམ་གཏན་ཟེར་བ་གཉིས་ཡོད་ཟེར་བ་རེད། འོ་ན་ཉོན་མོངས་པའི་བསམ་གཏན་ཟེར་ནས་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། སྲེད་པ་དང་ལྟ་བ་ལ་སོགས་པ་དང་ལ་སོགས་པ་ལ་བརྟེན་ནས་ཏེ། ཨ་ནི་བསམ་གཏན་གྱི་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་པའི་ཞེན་ཆགས་དང་ལོག་ལྟ་ལ་སོགས་པ་དང་མཉམ་དུ་ཡོད་མཁན་གྱི་ཨ་ནི་བསམ་གཏན་དེ་ལ་ཀུན་ནས་ཉོན་མོངས་པའི་བསམ་གཏན་ཏེ་ཉོན་མོངས་པའི་བསམ་གཏན་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེའི་མཇུག་ལ་ཡང་དག་པའི་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཀུན་ནས་དཀྲིས་པའི་ཉོན་མོངས་པ་ཀུན་ཏུ་རྒྱུའི་དྲི་མ་ཟེར་ན། ཉོན་མོངས་ཞེས་པའི་དོན་དག་རེད། བྲལ་ན་ཟེར་ན་མེད་ན་ཞེས་པའི་དོན་དག་རེད། ད་མདོར་ན་སྡོམ་འགྲོ་དུས་དེ་རེད་བ། ཨ་ནི་ཉོན་མོངས་དང་མཉམ་དུ་མེད་པའི་བསམ་གཏན་བཞི་གཟུགས་མེད་བཞི་པོ་དེ་ལ་མིང་རྣམ་པར་བྱང་བའི་བསམ་གཏན་ཟེར་ན་རྣམ་བྱང་གི་བསམ་གཏན་ཟེར་གྱི་རེད་ཟེར་བ་རེད། ཉོན་མོངས་དང་མཉམ་དུ་མེད་མཁན་གྱི་བསམ་གཏན་དེ་ཚོ་ལ་རྣམ་བྱང་གི་བསམ་གཏན་ག་རེ་བྱས་ནས་བཏགས་པ་རེད་ཟེར་ན། ཁོ་ཚོ་ཐམས་ཅད་དགེ་བ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་བ་རེད། ད་ཉོན་མོངས་དང་མཉམ་དུ་མེད་པའི་བསམ་གཏན་ཡིན་ན་དགེ་བ་ཡིན་པ་རེད་དེ། དེ་དགེ་བ་ཡིན་ཙང་ཨ་ནི་རྣམ་པར་བྱང་བའི་བསམ་གཏན་བཏགས་པ་རེད་ཟེར་བ་རེད། མདོར་ན་དེ་རེད་བ། ཀུན་ནས་དཀྲིས་པའི་ཉོན་མོངས་པ་ཀུན་ཏུ་རྒྱུའི་དྲི་མ་བར་དུ་ཉོན་མོངས་ཞེས་པའི་དོན་དག་རེད། དང་བྲལ་ན་ཟེར་མེད་ན་ཞེས་པའི་དོན་དག་རེད། ད་སྡོམ་འགྲོ་དུས་ཨ་ནི་ཉོན་མོངས་དང་མཉམ་དུ་མེད་པའི་བསམ་གཏན་བཞི་དང་གཟུགས་མེད་བཞི་པོ་དེ་རྣམ་པར་བྱང་བའི་བསམ་གཏན་རེད་ཟེར་བ། ག་རེ་བྱས་རྣམ་པར་བྱང་བའི་བསམ་གཏན་ཟེར་ན་ཁོ་དགེ་བ་ཡིན་པའི་རྒྱུ་མཚན་གྱིས་རེད་ཟེར་བ། ཨ་ནི་འདི་དག་རྒྱས་པར་ཟེར་ན་གཟུགས་མེད་བསམ་གཏན་བཞི་དང་གཟུགས་མེད། ཨ་ནི་གཟུགས་ཁམས་ཀྱི་བསམ་གཏན་བཞི་དང་གཟུགས་མེད་ཀྱི་བསམ་གཏན་བཞི་པོ་འདི་དག་གི་སྐོར་རྒྱས་ཤིང་རྒྱས་པར་གཞུང་གཞན་ཏེ་ཨ་ནི་ཆོས་མངོན་པ་གོང་འོག་ལས་ཤེས་པར་བྱའོ་ཟེར་བ་རེད། དེ་ད་གསུམ་པ་དེ་དག་གི་རབ་དབྱེ་བཤད་པ་ལ། གསུམ་པ་ས་བཅད་གསུམ་པ། ཨ་ནི་བསམ་གཏན་དང་། གཟུགས་ཁམས་ཀྱི་བསམ་གཏན་བཞི་དང་གཟུགས་མེད་ཀྱི་བསམ་གཏན་བཞི་པོ་དེ་དག་གི་ རབ་ཏུ་དབྱེ་བ་ཟེར་དབྱེ་བ་རེད། དབྱེ་བ་ལ་དབྱེ་བ་ཤེས་པ་ན་ངོ་བོའི་སྒོ་ནས་དབྱེ་བ། སྤང་བྱའི་སྒོ་ནས་དབྱེ་བ། རྒྱུ་འབྲས་ཀྱི་སྒོ་ནས་དབྱེ་བ་ཟེར་བ། ད་རྒྱུ་འབྲས་དེ་ད་ལྟའི་ཞུས་དེ་རེད། རྒྱུ་སྙོམས་འཇུག་བསམ་གཏན་དང་འབྲས་བུ་སྐྱེ་བའི་བསམ་གཏན་ཟེར་ཏེ་འོག་ལ་ཡོང་གི་འདུག་བ། ངོ་བོའི་སྒོ་ནས་དབྱེ་བ། སྒོ་ནས་ཟེར་ཏེ། སྒོ་ནས་དབྱེ་བ་ཟེར་ཐམས་ཅད་ལ་སྦྱར་ཡས་རེད། ངོ་བོའི་སྒོ་ནས་དབྱེ་བ། སྤང་བྱའི་སྒོ་ནས་དབྱེ་བ། རྒྱུ་འབྲས་ཀྱི་སྒོ་ནས་དབྱེ་བ་དང་གསུམ་ཡོད་པ་ལས་ཟེར་བ། དང་པོ་ངོ་བོའི་སྒོ་ནས་དབྱེ་བ། ངོ་བོ་ཟེར་ན་བསམ་གཏན་ཁོ་རང་ཟེར་བ་རེད། བསམ་གཏན་ཁོ་རང་རང་ལ་རིགས་འདྲ་བ་མ་འདྲ་བ་བཞི་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ངོ་བོའི་སྒོ་ནས་བསམ་གཏན་ཁོ་རང་ཞེས་པའི་དོན་དག་རེད། དང་པོ་ངོ་བོའི་སྒོ་ནས་བསམ་གཏན་ཁོ་རང་རང་ལ་དབྱེ་བཞག་པ་ཡིན་ན་བཞི་ཡོད་རེད། བཞི་དེ་ཆ་མཐུན་བཞི་རེད་ཟེར། ཆ་མཐུན་བཞི་ཡོད་རེད་ཟེར། བསམ་གཏན་ཁོ་རང་རང་ལ་དེ་ནི་རིགས་མ་འདྲ་བ་ཟེར་ན་ཡང་ན་ཆ་མཐུན་བཞི་ཡོད་རེད་ཟེར། ཆ་དང་མཐུན་པ་བཞི། བསམ་གཏན་ཁོ་རང་རང་ཆ་དང་མཐུན་པ་བཞི། ཁོ་རང་རང་ཆ་དང་མཐུན་པ་བཞི་ཆགས་འགྲོ་གི་རེད་ཟེར་བ་རེད། བཞི་སྟེ་ཟེར་བ་དེ་ནི་ཉམས་པ་ཆ་མཐུན། གནས་པ་ཆ་མཐུན། ཁྱད་པར་ཆ་མཐུན། ངེས་པར་འབྱིན་པའི་ཆ་དང་མཐུན་པ། ཆ་མཐུན་ཟེར་ནི་ཆ་དང་མཐུན་པའི་བསམ་གཏན་ཚང་མ་ལ་བྱེད་རེད། ཉམས་པ་དང་ཆ་མཐུན་པའི་བསམ་གཏན། གནས་པ་དང་ཆ་མཐུན་པའི་བསམ་གཏན། ཁྱད་པར་དང་ཆ་མཐུན་པའི་བསམ་གཏན། ངེས་པར་འབྱིན་པའི་ཆ་དང་མཐུན་པའི་བསམ་གཏན་ཟེར་བཞི་ཡོད་ཟེར་བ་རེད། འདི་དག་གི་དོན། ཆ་མཐུན་བཞི་པོ་འདི་དག་གི་དོན་ག་འདྲ་རེད་ཟེར་ན། འདི་ལ་ཆ་མཐུན་བཞི་པོ་དེ་དོན་དག་ལ། ཉན་ཐོས་པ་རྣམས་ཀྱིས་འགྲེལ་བ་རྒྱབ་སྟངས་གཅིག་དང་སེམས་ཙམ་པ་རྣམས་ཀྱིས་འགྲེལ་བ་རྒྱབ་སྟངས་གཉིས་ཡོང་གི་འདུག་ད་ཉན་ཐོས་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད། ཆ་མཐུན་བཞི་པོ་འདི་དག་གི་དོན་བཤད་པའི་སྐབས་སུ། འགྲེལ་བ་རྒྱབ་མཁན་རིགས་གཉིས་ཡོང་གི་འདུག་ཟེར་བས། ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་འགྲེལ་བ་རྒྱབ་སྟངས་གཅིག་དང་སེམས་ཙམ་པའི་འགྲེལ་བ་རྒྱབ་སྟངས་གཉིས་ཡོང་། ཡིན་རྒྱུ་མདོ་ནས་གསུངས་པ་རེད། འདི་ཆ་མཐུན་བཞི་པོ་འདི་མདོ་ནས་བྱུང་བའི་སྐད་ཆ་རེད། མདོ་ནས་བྱུང་ཚར་དུས་འགྲེལ་བ་ཅིག་རྒྱབ་དགོས་ཀྱི་རེད། འགྲེལ་བ་རྒྱབ་དུས་ཉན་ཐོས་དེ་འགྲེལ་བ་འདི་འདྲ་རྒྱག་གི་རེད། སེམས་ཙམ་པས་འདི་འདྲའི་འགྲེལ་བ་རྒྱག་གི་རེད་ཟེར་བ་རེད། དང་པོ་ཉན་ཐོས་པ་རྣམས་ལྟར་ན། དང་པོ་ཟེར་ན་ད་འདི་རེད། ཉམས་པ་ཆ་མཐུན་ཟེར། ཉམས་པ་ཆ་མཐུན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། བསམ་གཏན་གྱི་ཏིང་ངེ་འཛིན་དེའི་མཇུག་ལ་ཡང་ས་འོག་མའི་ཏིང་ངེ་འཛིན་སྐྱེས་སོང་ན། ད་འདི་དེ་ནི་ས་འོག་མ་དང་ཆ་མཐུན་པའི་ཏིང་ངེ་འཛིན་ཡིན་དུས། ཉམས་པ་ཆ་མཐུན་ཟེར་གི་རེད་ཟེར་བ་རེད། ད་འདི་རུ་དང་པོ་ཉམས་པ་ཆ་མཐུན་ཟེར་ན། ས་འོག་མ་དང་ཡང་འདི་འདྲ་ཅིག་དང་པོ་ཉམས་པ་ཆ་མཐུན་ཟེར་ན་ས་འོག་མ་དང་མཐུན་པ་ཡི་སྟེ། ཏིང་ངེ་འཛིན། ས་གོང་མའི་ཏིང་ངེ་འཛིན་བསྒོམས་པ་དེའི་མཇུག་ལ་ས་འོག་མའི་ཏིང་ངེ་འཛིན་སྐྱེས་སོང་ན་ཉམས་པ་ཆ་མཐུན་ཟེར་གི་རེད་ཟེར་བ་རེད། ཉམས་པ་ཆ་མཐུན། ད་གཉིས་པ་དེ་ནི་གནས་པ་ཆ་མཐུན་ཟེར་ག་འདྲ་ཅིག་རེད་ཟེར་ན་རང་ས་དང་མཐུན་པ་སྟེ། དེ་ནི་ཏིང་ངེ་འཛིན་བསྒོམས་པ་དེའི་མཇུག་ལ། རང་སའི་ཏིང་ངེ་འཛིན་སྐྱེས་བྱུང་ན། དཔེར་ན་རང་དང་པོར་བསྒོམས་པའི་སྐབས་སུ་དེ་ནས་བསམ་གཏན་དང་པོའི་ཏིང་ངེ་འཛིན་སྒོམ་གྱི་ཡོད་པ་ཡིན་ན། དེའི་མཇུག་ལ་ཡང་བསྐྱར་བསམ་གཏན་དང་པོའི་ཏིང་ངེ་འཛིན་སྐྱེས་པ་ཡིན་ན། རང་ས་དང་རང་སའི་ཏིང་ངེ་འཛིན་སྐྱེས་པ་རེད། དེ་རང་སའི་ཏིང་ངེ་འཛིན་སྐྱེས་པ་ཡིན་དུས་སྐབས་ལ་རང་ས་དང་མཐུན་ཟེར་བ། ད་བྱས་ཙང་གཉིས་པ་གནས་པ་ཆ་མཐུན་ནི་ཟེར་བ་རེད། རང་ས་དང་མཐུན་པ་སྟེ། བསམ་གཏན་དང་པོའི་ཏིང་ངེ་འཛིན་བསྒོམས་པའི་མཇུག་ལ་ཡང་བསྐྱར་བསམ་གཏན་དང་པོའི་ཏིང་ངེ་འཛིན་སྐྱེས་སོང་ན། དེ་ནི་རང་ས་དང་མཐུན་པ་རེད། བྱས་ཙང་འདི་རེད་བ། དེ་ནི་ཡིན་དུས་གནས་པ་ཆ་མཐུན་ནི་རང་ས་དང་མཐུན་ཏེ། དེ་ནི་བསམ་གཏན་ད་འདི་ང་ཚོ་བསམ་གཏན་གཅིག་ལ་དཔེར་ན་གོང་དུ་བཤད་པ་ཡིན་ན་དང་པོ་ནི་ཟེར། དང་པོ་ནི་ཟེར། དང་པོ་ཉམས་པ་ཆ་མཐུན་རེད། དང་པོ་ཉམས་པ་ཆ་མཐུན་ཟེར་ག་འདྲ་ཅིག་ཟེར་གི་རེད་ཟེར་ན་ས་འོག་མ་དང་མཐུན་པ་སྟེ། བསམ་གཏན་གཉིས་པའི་ཏིང་ངེ་འཛིན་བསྒོམས་པ་དེའི་མཇུག་ལ་ས་འོག་མ་བསམ་གཏན་དང་པོའི་ཏིང་ངེ་འཛིན་སྐྱེས་པ་ལ་ཟེར་གི་རེད་ཟེར་བ་རེད། དེ་ནས་གཉིས་པ་རང་ས་དང་མཐུན་པ། གཉིས་པ་གནས་པ་ཆ་མཐུན་ཟེར་ན་རང་ས་དང་མཐུན་པ་སྟེ། དང་པོ་ས་གཉིས་པའི་ཏིང་ངེ་འཛིན་བསྒོམས་པ་དེའི་མཇུག་ལ་ཡང་བསྐྱར་ས་གཉིས་པའི་ཏིང་ངེ་འཛིན་སྐྱེས་སོང་ན། དེ་ལ་གནས་པ་ཆ་མཐུན་ཟེར་གི་རེད་ཟེར་བ། ད་གསུམ་པ་ཁྱད་པར་ཆ་མཐུན། ཁྱད་པར་ཆ་མཐུན་ཟེར་ན། འདི་རེད། ཁྱད་པར་ཆ་མཐུན་ཟེར་ན། དེ་ནི་ས་གོང་མ་དང་མཐུན་པ་སྟེ། དང་པོ་ས་གཉིས་པའི་ཏིང་ངེ་འཛིན་བསྒོམས་པ་དེའི་མཇུག་ལ། ས་གོང་མ་ས་གསུམ་པའི་ཏིང་ངེ་འཛིན་སྐྱེས་སོང་ན། དེ་ལ་དེ་ནི་ཁྱད་པར་ཆ་མཐུན་ཟེར་གི་རེད་ཟེར་བ་རེད། ད་བཞི་པ་དེ་རུ་བཞི་པ། ངེས་པར་འབྱིན་པའི་ཆ་དང་མཐུན་པ་ཟེར། ངེས་པར་འབྱིན་པའི་ཆ་དང་མཐུན་པ་ཟེར་ན་དེ་རེད། ཨ་ནི་ག་སོ་རེད། བསམ་གཏན་གཉིས་པ་ལྟ་བུའི་ཏིང་ངེ་འཛིན་བསྒོམ་པ་དེའི་མཇུག་ལ་ལམ་གྱི་རྟེན་དུ་གྱུར་པ་དེ་ཟག་མེད་ཀྱི་དེ་ནི་ཡོན་ཏན་སྐྱེས་སོང་ན། ད་འདི་ཟག་མེད་ཀྱི་ཡོན་ཏན་སྐྱེས་སོང་ན་དེ་ནི་ལམ་ཟག་མེད་ཀྱི་དེ་འདི་རེད། བཞི་པ་ཟེར་བ་བཞི་པ་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་བ་རེད། དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་ལམ་གྱི་རྟེན་དུ་གྱུར་པ་སྟེ། ཨ་ནི་བསམ་གཏན་གཉིས་པ་ལྟ་བུའི་ཏིང་ངེ་འཛིན་བསྒོམ་པའི་མཇུག་ལ་ཟག་མེད་ཀྱི་ཡོན་ཏན་སྐྱེས་སོང་ན་ད་དེ་འདྲ་དེ་ལ་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་གི་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུ་ན་འདི་དག་གི་དོན་ཟེར་ད་བསམ་འདི་ཆ་མཐུན་བཞི་པོ་དེ་མདོ་ལས་གསུངས་པ་རེད། ཆ་མཐུན་བཞི་པོ་དེ་མདོ་ལས་གསུངས་པ་ཡིན་དུས་བཞི་པོ་འདི་དག་གི་དོན་དག་ཅིག་ཤེས་དགོས་ཀྱི་རེད། ཤེས་ཡོང་དུས་ཨ་ནི་འགྲེལ་བ་རྒྱག་མཁན་རིགས་གཉིས་བྱུང་བ་རེད་ཟེར། དང་པོ་དེ་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད། གཉིས་པ་དེ་སེམས་ཙམ་པ་རེད། ཨ་ནི་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱི་ལུགས་ལྟར་ན། དང་པོ་ཨ་ནི་ཉན་པ་ཆ་མཐུན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། ས་འོག་མ་དང་མཐུན་པ་སྟེ། དེ་ནས་དཔེར་བརྗོད་འདྲ་བོ་བྱས་ན་ས་འོག་མ་དང་མཐུན་པ་སྟེ། དེ་ནས་བསམ་གཏན་གཉིས་པའི་ཏིང་ངེ་འཛིན་བསྒོམ་པ་དེའི་མཇུག་ལ་བསམ་གཏན་དང་པོའི་ཏིང་ངེ་འཛིན་སྐྱེ་བ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་གཉིས་པ་དེ་ནས་གནས་པ་ཆ་མཐུན་ཟེར་ན་རང་ས་དང་མཐུན་པ་སྟེ། དེ་ནས་བསམ་གཏན་གཉིས་པའི་ཏིང་ངེ་འཛིན་བསྒོམ་པའི་མཇུག་ལ་ཡང་བསྐྱར་བསམ་གཏན་གཉིས་པའི་ཏིང་ངེ་འཛིན་སྐྱེས་སོང་ན། དེ་ལ་དེ་ནི་གནས་པ་ཆ་མཐུན་ཟེར་གྱི་རེད་ཟེར་བ། ད་གསུམ་པ་ཁྱད་པར་ཆ་མཐུན་ཟེར་ན་ས་གོང་མ་དང་མཐུན་པ་སྟེ། བསམ་གཏན་གཉིས་པའི་ཏིང་ངེ་འཛིན་བསྒོམ་པའི་མཇུག་ལ་ས་གོང་མ་བསམ་གཏན་གསུམ་པའི་ཏིང་ངེ་འཛིན་སྐྱེས་སོང་ན། ད་དེ་ལ་དེ་ནི་ཁྱད་པར་ཆ་མཐུན་ཟེར་གྱི་རེད་ཟེར་བ་རེད། ད་བཞི་པ་དེ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་ན་ལམ་གྱི་རྟེན་དུ་གྱུར་པ་སྟེ། བསམ་གཏན་དང་པོའི་ཏིང་ངེ་འཛིན་བསྒོམ་པའི་མཇུག་ལ་ཟག་མེད་ཀྱི་ཡོན་ཏན་སྐྱེས་པ་ཡིན་ན་ཨ་ནི་ངེས་པར་འབྱེད་པའི་ཆ་དང་མཐུན་པ་ཟེར་གྱི་རེད་ཅེས། དེ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་ཟེར་རོ་ཟེར། ཟེར་ཟེར་ཏེ། དེ་ནས་ལོ་གྲག་ཟེར་སོང་མ་རང་ཚིག་ཟེར་བ་རེད། དེ་ཟེར་ལབ་ལབ་ཀྱི་འདུག་སྟེ། དེ་འདྲ་རང་བདེན་གྱི་ཨ་ཡོད་ཞེས་པའི་དོན་དག་རེད། ཟེར་ཟེར་དུས། མ་རངས་པ་ཟེར་མ་དགའ་བའི་ཚིག་རེད། ལོ། ཟེར་རོ་ལོ། དཔེར་ན་གསུངས་སོ་ལོ་ཟེར་དུས། ལོ་ཟེར་བ་དང་གྲག་ཟེར་བ། ཟེར་བ་གྲག་ཟེར། གསུངས་སོ་ལོ། ཨ་ནི་ཟེར་ཟེར་དེ་འདུག་ཨ་ནི་མ་དགའ་བའི་ཚིག་རེད། ཟེར་ཟེར་དུས་ལོ་གྲག་ཟེར་སོང་མ་རངས་ཚིག་མ་རངས་པ་ཟེར་ན་མ་དགའ་བའི་ཚིག་རེད་བ། ཨ་ནི་ཟེར་ཟེར་གྱི་འདུག་སྟེ། དེ་ཙམ་བདེན་གྱི་ཨ་ཡོད་ཟེར་བའི་དོན་དག་འདྲ་བོ་རེད། དེ་འདྲའི་ལབ་ཀྱི་འདུག་ཟེར་བ་རེད། ཨ་ནི་སེམས་ཙམ་པ་རྣམས་ཀྱིས་ག་འདྲ་ལབ་ཀྱི་འདུག་ཟེར་ན། སེམས་ཙམ་པའི་འགྲེལ་བ་རྒྱས་པ་རེད། དང་པོ་ཉན་པ་ཆ་མཐུན་ཟེར་ན། བསམ་གཏན་གྱི་ཏིང་ངེ་འཛིན་ལས་མ་ཉམས་པ་ལ་ཉོན་མོངས་ཤས་ཆེ་བ་སྟེ། ཨ་ནི་བསམ་གཏན་གྱི་ཏིང་ངེ་འཛིན་ལས་མ་ཉམས་བཞིན་དུ་ཉོན་མོངས་མང་པོ་ཡོད་མཁན་ཅིག་ལ་ཨ་ནི་ཉན་པ་ཆ་མཐུན་ཟེར་གྱི་རེད་ཟེར་བ་རེད། ཨ་ནི་གཉིས་པ་གནས་པ་ཆ་མཐུན་ཟེར་ན། ཉམས་པ་དང་འཕེལ་བ་གཉིས་ཀ་མེད་པ་སྟེ། ཨ་ནི་ཏིང་ངེ་འཛིན་ལས་ཉམས་ཡང་མ་ཉམས། ཉོན་མོངས་ཡང་འཕེལ་བ་མེད་ཀ་འཕེལ། ཉོན་མོངས་ཡང་འཕེལ་ཡས་མེད་པ། དེ་འདྲ་དེ་ལ་ཟེར་གྱི་རེད་ཟེར། བྱས་ཙང་གཉིས་པ་གནས་པ་ཆ་མཐུན་ཟེར་ན་ཉམས་པ་དང་འཕེལ་བ་གཉིས་ཀ་མེད་པ་སྟེ། ཏིང་ངེ་འཛིན་ལས་ཉམས་པ་དང་ཉོན་མོངས་འཕེལ་བ་གཉིས་ཀ་མེད་མཁན་དེ་ལ་ཟེར་བ་ཡིན་ཟེར་བ་རེད། གསུམ་པ་ཁྱད་པར་ཆ་མཐུན་ཟེར་ན། ཨ་ནི་མངོན་པར་ཤེས་པ་ལ་སོགས་པ་ཡོན་ཏན་ཁྱད་པར་ཅན་རྟེན་བྱེད་པ་སྟེ། མངོན་ཤེས་ལ་སོགས་པ་ཡོན་ཏན་ཡག་པོ་དེ་ཚོའི་འབྱུང་གནས་བྱེད་མཁན་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་བཞི་པ་ངེས་འབྱེད་ཆ་མཐུན་ཟེར་ན་འཕགས་པའི་ལམ་གྱི་རྟེན་དུ་གྱུར་པ་སྟེ། འཕགས་པའི་ལམ་གྱི་རྒྱུ་བྱེད་པ་ལ་ཟེར་གྱི་རེད་ཞེས་སེམས་ཙམ་པ་རྣམས་འདོད་དོ་ཟེར་བ་རེད། ད་དེ་འདི་དག་སྦྱོར་ལམ་དང་བར་ཆད་མེད་ལམ་ལ་སོགས་པ་བཞི་བཞི་དང་བཞི་དང་སྦྱར་བར་བྱའོ། ཡང་འདི་དག་བསམ་གཏན་གཟུགས་ཁམས་ཀྱི་བསམ་གཏན་བཞི་དང་གཟུགས་མེད་ཀྱི་བསམ་གཏན་བཞི་པོ་འདི་དག་ལ་ལམ་བཞི་སྦྱར་དགོས་རེད་ཟེར་བ་རེད། ཕལ་ཆེར་ཕལ་ཆེར་ལམ་བཞི་སྦྱར་ཐུབ་ཀྱི་ཡོད་རེད། ཨ་ནི་ལམ་བཞི་ཀར་སྦྱོར་བའི་ལམ། བར་ཆད་མེད་པའི་ལམ། རྣམ་གྲོལ་ལམ། ཁྱད་པར་གྱི་ལམ་ཟེར། ད་སྦྱོར་བའི་ལམ་ཟེར་དེ་འདི་རེད། སྦྱོར་བའི་ལམ་ཟེར་ན་སྤང་བྱ་གི་ནུས་པ་ཏོག་ཙམ་བཅོམ་ཐུབ་མཁན་ཡིན་མཁན། ཨ་ནི་སྤང་བྱ་དེ་དངོས་སུ་སྤོང་མཁན་བར་ཆད་མེད་ལམ། དེ་ནས་གདན་འདྲེན་ཞུ་མཁན་གྱི་ལམ་དེ་ལ་སྦྱོར་ལམ་ཟེར་གོ། སྦྱོར་བའི་ལམ། ད་སྦྱོར་ལམ་ཟེར་ན་ད་འདི་བསམ་གཏན་དང་གཟུགས་ཁམས་ཀྱི་བསམ་གཏན་བཞི་དང་གཟུགས་མེད་ཀྱི་བསམ་གཏན་བཞི་ཀ་ལ་ལམ་བཞི་ཀར་ཚང་ཡོད་རེད་ཟེར། དེ་ན་ལམ་དང་པོ་སྦྱོར་ལམ་རེད། སོ་སོའི་བསམ་བློ་བཏང་ནས་སྦྱར་ཤེས་ན་སྦྱོར་ལམ་ཟེར་ན། ཁོ་སྤང་བྱ་དེ་གི་ནུས་པ་ཏོག་ཙམ་མར་ཆུང་དུ་བཏང་ཐུབ་མཁན་ཡིན་པ་བྱས། དེའི་སྟེང་དུ་དེ་ནས་སྤང་བྱ་དངོས་སུ་སྤོང་མཁན་བར་ཆད་མེད་ལམ་སྐས་བདམས་མཁན་གྱི་ལམ་དེ་ལ་ཨ་ནི་སྦྱོར་བའི་ལམ་ཟེར་གྱི་རེད། དེ་ནི་བར་ཆད་མེད་པའི་ལམ། བར་ཆད་མེད་པ། བར་ཆད་མེད་པའི། བར་ཆད་མེད་པ་ལ་སོགས་ཟེར་ན། ད་འདི་ལ་བར་ཆད་མེད་པའི་ལམ་ལ་སོགས་ཟེར་དགོས་ཀྱི་ཡོད་ས་དེ་ཡིན་ན་ད་ག་དགོས་མ་རེད། བར་ཆད་མེད་པའི་ལམ་ཟེར་ན་ཨ་ནི་སྤང་བྱ་དངོས་སུ་སྤོང་མཁན་ཡིན་མཁན། ཨ་ནི་སྤང་བྱ་དེའི་མཇུག་ལ་སྤང་བྱ་ལས་ཐར་པའི་ལམ་གདན་འདྲེན་ཞུ་མཁན་ལམ་དེ་ལ་བར་ཆད་མེད་པའི་ལམ་ཟེར་གྱི་རེད། ཨ་ནི་ལ་སོགས་པའི་ནང་ལ། ལ་སོགས་པའི་ནང་ལ་དེ་འདུག་བ། ག་སོགས་རེད། དེ་རྣམ་གྲོལ་ལམ་རེད། རྣམ་གྲོལ་ལམ་ཟེར་ན་ཨ་ནི་སྤང་བྱ་ལས་ཐར་ཚར་བའི་ལམ་ཡིན་མཁན། ད་ཡང་བསྐྱར་སྤང་བྱ་སྤང་ཡ་གི་ལས་ཀ་འདྲ་བོ་གང་ཡང་བྱེད་མི་དགོས་མཁན་ལམ་དེ་ལ་རྣམ་གྲོལ་ལམ་ཟེར། རྣམ་གྲོལ་ལམ་ཟེར་ན་རྣམ་པར་གྲོལ་བ་ཟེར་ན་ཐར་པ་རེད་བ། སྤང་བྱ་ལས་ཐར། ཡང་བསྐྱར་སྤང་བྱ་སྤང་དགོས་ཀྱི་ལས་ཀ་མེད་མཁན་གྱི་ལམ་དེ་ལ་རྣམ་གྲོལ་ལམ་ཟེར་གྱི་རེད། ཨ་ནི་ཁྱད་པར་གྱི་ལམ། ད་བཞི་པ་དེ་ཁྱད་པར་ལ། ཁྱད་པར་ལམ་ཟེར་ན། དེ་ནི་བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤངས་པ་དེ་ཡང་བསྐྱར་རྣམ་པར་དག་པར་བཟོ་མཁན་གྱི་ལམ་དེ་ལ་ཁྱད་པར་གྱི་ལམ་ཟེར་གྱི་རེད། ད་ཁྱད་པར་ལམ་ཟེར་ན། བར་ཆད་མེད་ལམ་གྱིས་སྤངས་ཚར་བའི་སྤངས་པ་དེ་ཡང་བསྐྱར་ཨ་ནི་ཁྱད་པར་དུ་འཕགས་པར་བཟོ་མཁན་གྱི་ལམ་དེ་ལ་ཨ་ནི་ཁྱད་པར་གྱི་ལམ་ཟེར་གྱི་རེད། ཨ་ནི་དེ་འདྲའི་ལམ་བཞི་ཡང་སྦྱར་བར་བྱའོ། ལམ་བཞི་ཡང་སྦྱར་དགོས་རེད་ཟེར་གྱི་རེད། འོ་དེ་འདྲའི་ཕྱིར་ད་གཉིས་པ་སྤང་བྱ་སྤོང་། ད་འདིའི་བར་དུ་ངོ་བོ་རེད་བ། ངོ་བོའི་སྒོ་ནས་དབྱེ་བ་རེད། ཨ་ནི་ངོ་བོའི་སྒོ་ནས་དབྱེ་ན་འདི་འདྲ་ཡོད་རེད་ཟེར། ད་གཉིས་པ་སྤང་བྱ་སྤོང་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན། ད་གཉིས་པ་སྤང་བྱ་སྤོང་བའི་སྒོ་ནས་དབྱེ་བ་འབྱེད་པ་རེད། ད་འདི་ལ་སྤང་བྱ་དེ་འཇིག་རྟེན་སྒོམ་ལམ་གྱི། འཇིག་རྟེན་སྒོམ་ལམ་གྱི་སྤང་བྱ། སྤྱིར་བཏང་ནི་སྤང་བྱ་ལ་སྒོམ་སྤང་སྤང་བྱ། སྒོམ་སྤང་སྤང་བྱ་81ཡོད་རེད། ད་ལྟ་ང་ཚོ་དེ་སྤང་བྱའི་སྐོར་དབྱེ་དུས་72མ་གཏོགས་དབྱེ་ཡོད་མ་རེད། ག་རེ་ཟེར་ན། གཟུགས་མེད་ལ་སྒོམ་སྤང་སྐོར་དགུ་ཡོད་རེད། གཟུགས་མེད་སྲིད་རྩེ་ལ། གཟུགས་མེད་སྲིད་རྩེ་ལ་སྒོམ་སྤང་སྐོར་དགུ་ཡོད་རེད། འདི་སྐོར་དགུ་དེ་འཇིག་རྟེན་སྒོམ་ལམ་གྱིས་སྤང་ཐུབ་ཀྱི་ཡོད་མ་རེད། ད་དེ་མིན་གྱི་སྤང་བྱ་72དེ་འཇིག་རྟེན་པའི་སྒོམ་ལམ་གྱིས་སྤང་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་སྤང་བྱའི་སྒོ་ནས་དབྱེ་ན་ཟེར་བ་རེད། སྤང་བྱའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་སྤང་བྱ་72ཡོད་པ་ཡིན་དུས་ཨ་ནི་དེ་ཚོ་སྤོང་མཁན་ཨ་ནི་གཟུགས་ཁམས་ཀྱི་བསམ་གཏན་དང་གཟུགས་མེད་ཀྱི་བསམ་གཏན་ཨ་ནི་72ཡོང་གི་རེད་ཟེར་བའི་དོན་དག་རེད། འདི་ལ་སྤང་བྱ་ཁོ་རང་མ་གཏོགས་དབྱེ་མི་འདུག་སྟེ། གང་ལྟར་མཉམ་དུ་གཉེན་པོ་དེ་འདི་དབྱེ་ངོ་མ་དེ་གཉེན་པོས་དབྱེ་བ་རེད། སྤང་བྱའི་སྒོ་ནས་གཉེན་པོ་དེ་དབྱེ་བ་བྱེད་པར། སྤང་བྱ་72ཡོད། སྒོམ་སྤང་སྤང་བྱ་72སྤོང་བའི་འདི་ནི་གཉེན་པོའི་སྒོ་ནས་དབྱེ་བ་ན་ཨ་ནི་ཡང་གཟུགས་ཁམས་དང་གཟུགས་མེད་ཀྱི་བསམ་གཏན་72ཡོད་རེད་ཟེར་བ་རེད། ཨ་ནི་སྲིད་རྩེ་མ་གཏོགས་ཟེར། ད་སྲིད་རྩེའི་སྒོམ་སྤང་སྐོར་དགུ་དེ་འཇིག་རྟེན་པའི་སྒོམ་ལམ་གྱིས་སྤང་ཐུབ་ཀྱི་ཡོད་མ་རེད། ལྷག་མ་ས་བརྒྱད་ཡོད་རེད་བ། ས་བརྒྱད་ཟེར་ན་ཨ་ནི་གཟུགས་མེད་གསུམ་པ་ཅི་ཡང་མེད། གཟུགས་མེད་གཉིས་པ་རྣམ་ཤེས་མཐའ་ཡས། གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་བཅས་གསུམ་བྱས། ཨ་ནི་བསམ་གཏན་བཞི་པ། བསམ་གཏན་གསུམ་པ། བསམ་གཏན་གཉིས་པ། བསམ་གཏན་དང་པོ་བྱས། ཨ་ནི་བདུན་བྱས། ཨ་ནི་འདོད་ཁམས་བྱས་བརྒྱད་རེད། དེ་ལ་ས་བརྒྱད་ཟེར་བ་རེད། ཨ་ནི་ས་བརྒྱད་ལ། ས་བརྒྱད་ཀྱི་ཉོན་མོངས་སྒོམ་སྤང་དེ་ཚོ་ཆེ་འབྲིང་། ཆེ་འབྲིང་གི་བྱེ་བྲག་གིས་ཏེ་དང་པོར་ཆེན་པོ་འབྲིང་ཆུང་ངུ་གསུམ་ལ་དབྱེ་བ་བྱས། ཨ་ནི་ཆེན་པོ་ལ་ཡང་གསུམ། ཆེན་པོ་ཆེན་པོ་ཆེན་པོའི་འབྲིང་ཆེན་པོའི་ཆུང་ངུ། འབྲིང་ལ་ཡང་འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ། ཆུང་ངུ་ལ་ཡང་ཆུང་ངུའི་ཆེན་པོ་ཆུང་ངུའི་འབྲིང་ཆུང་ངུ་ཆུང་ངུ་ཆུང་ངུ་ཟེར་དེ་འདྲའི་དགུ་དགུར་ཕྱེ་བཞག་དུས་ད། དེ་ནི་ ས་བརྒྱད་ཡོད་པ་ཡིན་དུས། རེ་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 ལ་སྤང་བྱ་དགུ་དགུ་ཡོད་རེད། སྒོམ་སྤང་སྐོར་དགུ་དགུ་ཡོད་པ་ཡིན་དུས་དེ་ནི། ཕྱེ་ནས་དེ་འདྲའི་གི་དབྱེ་བ་བྱས་ནས་སྡོམ་བཞག་པ་ཡིན་ན། དེ་ནི། བརྒྱད་དགུ། དགུ་བརྒྱད་དགུ་72ཡོད་པ་ཡིན་ནོ་ཟེར་བ་རེད། དེ་སྒོམ་སྤང་སྤང་བྱ་དེ་ནི་སྐོར་72ཡོད་རེད། ད་72དེ་སྤང་མཁན་གྱི་གཟུགས་ཁམས་ཀྱི་བསམ་གཏན་བཞི་དང་གཟུགས་མེད་ཀྱི་བསམ་གཏན་ནི་བསམ་གཏན་བཞི་ཡོད་རེད་ཟེར་བ་རེད། བཞི། ད་དེ་བཞི་གིས་སྤང་གི་ཡོད་རེད། བཞི་གིས་སྤང་དུས་བཞི་གིས་སྤང་གི་ཡོད་རེད། ག་རེ་ཟེར་ན་སྲིད་རྩེ་ཁོ་རང་གི་སྐོར་དགུ་དེ་སྒོམ་སྤང་གིས་སྤང་ཐུབ་ཀྱི་ཡོད་མ་རེད་དེ། དེ་ནི་འདོད་ཁམས་ཀྱི་སྒོམ་སྤང་དེ་ཚོ་བསམ་གཏན་དང་པོས་སྤང་། བསམ་གཏན་དང་པོས་དེ་གཉིས་པས་སྤང་། གཉིས་པས་དེ་གསུམ་པས་སྤང་། གསུམ་པས་དེ་བཞི་པས་སྤང་། ཨ་ནི་བཞི་པས་དེ་གཟུགས་མེད་དང་པོ། གཟུགས་མེད་དང་པོ་དེ་གཉིས་པས། གཉིས་པས་དེ་གསུམ་པ། གསུམ་པ་དེ་བཞི་པས་སྤང་འགྲོ་གི་རེད་བ། དེ་འདྲ་བྱེད་དུས་གཉེན་པོ་དེ་ནི་72ཡོད་ཟེར་བ་རེད། ད་གསུམ་པ་རྒྱུ་འབྲས་ཀྱི་སྒོ་ནས་དབྱེ་བ་རེད། ད་གཟུགས་ཁམས་ཀྱི་བསམ་གཏན་བཞི་དང་གཟུགས་མེད་ཀྱི་བསམ་གཏན་བཞི་དེ་ལ་ཡང་རྒྱུ་འབྲས་ཀྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་གཉིས་ཡོད་རེད་ཟེར། རྒྱུ་སྙོམས་འཇུག་གི་བསམ་གཏན་དང་འབྲས་བུ་སྐྱེད་པའི་བསམ་གཏན་ཟེར། ད་འདི་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ན་ད་ལྟ་འདོད་ཁམས་སུ་སྒོམ་ཡས་ཀྱི་ཨ་ནི་བསམ་གཏན་དེ་ཚོ་ལ་ཟེར་གྱི་རེད། ད་ད་ལྟ་འདོད་ཁམས་སུ་ཨ་ནི་བསམ་གཏན་དང་པོའི་གི་ཏིང་ངེ་འཛིན་སྒོམ་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཨ་ནི་གཟུགས་ཁམས་ལ་སྐྱེ་འགྲོ་གི་རེད། དེ་ན་ནི་དཔེར་ན་གཟུགས་ཁམས་བསམ་གཏན་དང་པོ་ལ་སྐྱེ་འགྲོ་གི་རེད། དེ་རེད་བ། ཡང་གཟུགས་ཁམས་བསམ་གཏན་དང་པོའི་སྐབས་སུ་དེ་ནི་བསམ་གཏན་གཉིས་པའི་ཏིང་ངེ་འཛིན་སྒོམ་བཞག་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་བསམ་གཏན་གཉིས་པ་ལ་སྐྱེ་འགྲོ་གི་རེད། བྱས་ཙང་འདིར་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ན། སྐྱེ་བ་ཕྱི་མ་ལ་ཁམས་གོང་མ་གཅིག་ལ་སྐྱེ་བ་ལེན་ཡས་ཀྱི་ཆེད་དུ་ད་ལྟ་དེ་ནི་བསམ་གཏན། གཟུགས་ཁམས་ཀྱི་བསམ་གཏན་བཞིའམ་གཟུགས་མེད་ཀྱི་བསམ་གཏན་བཞི་གང་རུང་བསྒོམ་པ་ལ་ཨ་ནི་རྒྱུ་སྙོམས་འཇུག་གི་བསམ་གཏན་ནི་ཟེར་བ་རེད། ད་ཇི་ལྟར་རྒྱུ་ནི་དེ་ར་འདི། རྒྱུ་སྙོམས་འཇུག་གི་བསམ་གཏན་ད་ལྟའི་སྒོམ་གྱི་རེད་བ། ད་ལྟའི་སྐྱེ་བ་འདི་ལ་རྒྱུ་སྙོམས་འཇུག་གི་བསམ་གཏན་ནི་ཟེར་ན། སྐྱེ་བ་ཕྱི་མ་ལ་དེ་ནི་ཁམས་གོང་མ་གང་ཡང་རུང་བ་ཞིག་ཏུ་སྐྱེ་བའི་ཆེད་དུ། ད་ལྟ་དེ་ནི་གཟུགས་ཁམས་ཀྱི་བསམ་གཏན་བཞིའམ་གཟུགས་མེད་ཀྱི་བསམ་གཏན་བཞི་གང་རུང་བསྒོམ་པ་ལ་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་བ་རེད། ད་འབྲས་བུ་སྐྱེད་པའི་བསམ་གཏན་ཟེར་དུས་ག་ལ་དེ་ནི་སྐྱེ་བ་ཕྱི་མ་རེད། ད་འདི་སྐྱེ་བ་ཕྱི་མ་ལ་དེ་ནི་གཟུགས་ཁམས་ཀྱི་ལྷ་ལ་སྐྱེ་བ། སྐྱེ་བ་ཕྱི་མ་ལ་གཟུགས་མེད་ཀྱི་ལྷ་ལ་སྐྱེ་ན་ཨ་ནི་འབྲས་བུ་སྐྱེད་པའི་བསམ་གཏན་རེད། དེའི་སྐབས་ལ་འབྲས་བུ་སྐྱེད་པའི་བསམ་གཏན་ཟེར་ཏེ་ཏིང་འཛིན་གཅིག་པུ་ལ་གོ་དགོས་མ་རེད། དཔེར་ན་གཟུགས་ཁམས་དུ་སྐྱེས་སོང་ན་གཟུགས་ཁམས་ཀྱི་ལུང་པ་དེ་ཡང་འབྲས་བུ་སྐྱེད་པའི་བསམ་གཏན་རེད། ཨ་ནི་གཟུགས་ཁམས་པའི་ལྷ་གི་གཟུགས་པོ་དེ་ཡང་འབྲས་བུ་སྐྱེད་པའི་བསམ་གཏན་རེད། ཨ་ནི་སྐྱེས་པ་དང་མཉམ་དུ་ཏིང་ངེ་འཛིན་རང་འཁྲུངས་རེད་དེ་ཡོད་རེད། དེ་ཡང་ཨ་ནི་འབྲས་བུ་སྐྱེད་པའི་བསམ་གཏན་ཟེར་དགོས་རེད། ད་དེ་རེད་བ། དེ་ད་གཟུགས་མེད་ལ་དེ་འདྲ་གང་ཡང་ཡོད་མ་རེད། སྐྱེས་མ་ཐག་ཏུ་རང་འཁྲུངས་ཀྱི་ཏིང་ངེ་འཛིན་ཡོད་མ་གཏོགས། ཡང་ལུང་པ་དང་དེ་འདྲ་གང་ཡང་ཡོད་མ་རེད། ད་དེ་གང་ལྟར་གཉིས་ཡོད་རེད་ཟེར། རྒྱུ་སྙོམས་འཇུག་གི་བསམ་གཏན་དང་འབྲས་བུ་སྐྱེད་པའི་བསམ་གཏན་ཟེར་བ་རེད། ད་དང་པོ་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ད་རྒྱུ་སྙོམས་འཇུག་གི་བསམ་གཏན་ད་ལྟ་སྒོམ་དགོས་དུས་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་ལྷ་ལ་སྐྱེ་འགྲོ་གི་ཡོད་རེད་དེ་རེད། ལྷ་ལ་སྐྱེ་འགྲོ་གི་ཡོད་རེད་དེ་རེད། བྱས་ཙང་དེ་ཡིན་དང་པོ་རྒྱུ་སྙོམས་འཇུག་བསམ་གཏན་ནི་ཟེར་བ་རེད། བསམ་གཏན་དང་པོའི་ཉེར་བསྡོགས་བདུན་ལ་ཟེར་ཏེ་ཡི་གེ་མ་དག་པ་རེད་གསུངས་འདུག་ད་འདི་དགོས་མེད་ཡིན་ས་རེད། བསམ་གཏན་དང་པོའི་ཉེར་བསྡོགས་བདུན་ལ་ཟེར་ཏེ། ད་ཡིན་ན་འདི་ལ་གཅིག་བཅོས་དགོས་བྱུང་ན། ད་དེའི་ཡོན་ཏན་དྲན་པའི་གུས་པ་དང་འགྲོ་ཡ་ཡིན་ས་རེད། དེའི་ཡོན་ཏན་དྲན་པའི་གུས་པ་དང་། ཨ་ནི། བསམ་གཏན་དེའི་ཟེར་ན་བསམ་གཏན་དེའི་ཡོན་ཏན་དྲན་པའི། ད་འདི་ལ་བསམ་གཏན་དང་པོའི་ཉེར་བསྡོགས་བདུན་ལ་ཟེར་ན་ཡི་གེ་མ་དག་པ་རེད། ད་དེའི་ཚབ་ལ་བསམ་གཏན་དེའི་ཡོན་ཏན་དྲན་པའི་གུས་པ་དང་རྟག་ཏུ་ཡིད་ལས་བྱེད་པའི་སྦྱོར་བ་རྒྱུན་དུ་བསྒོམ་པའོ་ཟེར་འགྲོ་དགོས་ཀྱི་ཡོད་ས་རེད། ད་འདི་རེད་བ། བྱས་ཙང་དེ་ནི་ད་ད་ལྟ་དེ་དང་པོ་ང་ཚོ་བསམ་གཏན་དང་པོ་ལ་སྦྱར་བ། ད་ལྟ་དེ་བསམ་གཏན་དང་པོ་ལ་སྦྱར་བ། ད་ལྟ་འདི་བསམ་གཏན་དང་པོ་ལ། ད་དེ་ཡིན་དུས། དེའི་ཡོན་ཏན་དྲན་པའི་གུས་པ་དང་རྟག་ཏུ་ཡིད་ལ་བྱེད་པའི་སྦྱོར་བ་རྒྱུན་དུ་བསྒོམ་པའོ་ཟེར་ཏེ་མཇུག་ལ་བཞག་ད་དེའི་སྔོན་ལ་འདི་འགྲོ་དགོས་རེད། ཨ་ནི་སྐྱེ་བ་ཕྱི་མ་ལ། ཁམས་གོང་མ། བསམ་གཏན་ དང་པོས་སྣོད་ཀྱི་འཇིག་རྟེན་དང་། བཅུད་སེམས་ལྷ་ཡི་ཕུང་པོ་དང་། སྐྱེས་མ་ཐག་ཏུ་རང་དྲུང་དུ་ཡོང་བའི་གི་ཏིང་ངེ་འཛིན་ལ་སོགས་པ་དེ་ཚོ་ལ་སོགས་པའི་ཡོན་ཏན་རྣམས་འབྱུང་བའི་ཆེད་དུ། ད་ལྟ་འདོད་ཁམས་སུ་བསམ་གཏན་དང་པོའི་དངོས་གཞིའི་སེམས་བསྒོམ་པ་ལ། ཨ་ནི་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན་རེད་བ། བསམ་གཏན་དེའི་ཡོན་ཏན་དྲན་པའི་གུས་པ་དང་རྟག་ཏུ་ཡིད་ལས་བྱེད་པའི་ཨ་ནི་སྦྱོར་བ་རྒྱུན་དུ་བསྒོམ་པར་བྱེད་པའོ་ཟེར་ཏེ། འདི་མཇུག་ལ་བཞག་འདི་སྔོན་ལ་ལབ་ཡས་དེ་འདི་རེད། སྐྱེ་བ་འདི་སྔོན་དུ་ལབ་ཡས་དེ། ད་རྒྱུ་སྙོམས་འཇུག་གི་བསམ་གཏན་བཤད་ཡོང་དུས་གང་ལ། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ནི། གཉིས་པའི་རྒྱུ་སྙོམས་འཇུག་གི་བསམ་གཏན་ནི། གསུམ་པའི་རྒྱུ་སྙོམས་འཇུག་གི་བསམ་གཏན་ནི། བཞི་པའི་རྒྱུ་སྙོམས་འཇུག་གི་བསམ་གཏན་ནི་ཡོད་རེད། ད་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། སྐྱེ་བ་ཕྱི་མ་ལ་ཁམས་གོང་མ་བསམ་གཏན་དང་པོ། བསམ་གཏན་དང་པོའི་བསྡད་ས་ལུང་པ། སྡོད་མཁན་གྱི་ལྷ་ཡི་ཕུང་པོ། ཨ་ནི་སྐྱེས་མ་ཐག་ཏུ་རང་དྲུང་དུ་འབྱུང་བའི་ཏིང་ངེ་འཛིན་ལ་སོགས་པའི་ཡོན་ཏན་འབྱུང་བའི་ཆེད་དུ། ད་ལྟ་འདོད་ཁམས་སུ་བསམ་གཏན་དང་པོའི་དངོས་གཞིའི་སེམས་བསྒོམ་པ་རེད། འདི་བསྒོམ་པ་ལ་ཨ་ནི་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་གྱི་ཏིང་ངེ་འཛིན་བསྒོམ་པ་ཟེར་གྱི་རེད་ཟེར་བ་རེད། ད་འདི་སྒོམ་དུས་སྐབས་ལ་དེ་ནི་ཁ་ཤས་འདི་ལ་བརྩོན་འགྲུས་ཆེ་ཆུང་ཡོང་གི་ཡོད་ས་རེད། དེ་ནི་དེའི་ཡོན་ཏན་དྲན་པའི་གུས་པ་སྟེ། དེ་ནི་སྤྲོ་བ་དང་བཅས་པའི་སྒོ་ནས་བསམ་གཏན་དང་པོའི་དངོས་གཞིའི་སེམས་བསྒོམ་པ། དེ་འདི་ནམ་རྒྱུན་ང་ཚོ་གུས་སྦྱོར་ཟེར་ཏེ་བརྩོན་འགྲུས་དེ་རེད། རྟག་ཏུ་ཡིད་ལས་བྱེད་པའི་སྦྱོར་བ་རྒྱུན་དུ་བསྒོམ་པ་སྟེ། དེ་ནི་མུ་མཐུད་ནས་སྤྲོ་བ་དང་བཅས་པའི་སྒོ་ནས་བསམ་གཏན་དང་པོའི་དངོས་གཞིའི་སེམས་བསྒོམ་པ་རེད། འདི་ནམ་རྒྱུན་ང་ཚོ་རྟག་སྦྱོར་ཟེར་དེ་རེད། དེ་འདྲས་རེད། ད་དེ་འདྲས་བརྩོན་འགྲུས་བྱས་ནས་སྒོམ་མཁན་ཡང་ཡོད་རེད་ཟེར་གོ། ཡིན་ན་ཡང་རྒྱུ་སྙོམས་འཇུག་གི་བསམ་གཏན་ཐོབ་ཚར་ནས་བརྩོན་འགྲུས་མི་བྱེད་མཁན་ཅིག་ཡོད་ས་རེད། རྒྱུ་སྙོམས་འཇུག་གི་བསམ་གཏན་ཐོབ་ཚར་ནས་གུས་སྦྱོར་རྟག་སྦྱོར་གཉིས་ཀ་མ་ཡིན་པ་གང་རུང་ཅིག་བྱེད་མཁན་ཡོད་ས་རེད། རྒྱུ་སྙོམས་འཇུག་གི་བསམ་གཏན་ཐོབ་ནས་དེ་ནས་གུས་སྦྱོར་རྟག་སྦྱོར་གཉིས་ཀར་བྱེད་མཁན་ཡོད་ས་རེད། ད་དེ་འདྲ་རིགས་གསུམ་ཡོད་རེད་ཟེར་བ་རེད། ད་དང་པོ་ག་རེ། དེ་ནས་དེ་རེད་བ། དང་པོ་དེ། རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་དུས་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་དེ་ནས་བརྒྱད་ཡོད་རེད། བརྒྱད། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ནི། བསམ་གཏན་གཉིས་པའི་རྒྱུ་སྙོམས་འཇུག་གི་བསམ་གཏན་ནི། བསམ་གཏན་གསུམ་པའི་རྒྱུ་སྙོམས་འཇུག་གི་བསམ་གཏན། བསམ་གཏན་བཞི་པའི་རྒྱུ་སྙོམས་འཇུག་གི་བསམ་གཏན་བཅས། གཟུགས་མེད་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ནི། གཟུགས་མེད་གཉིས་པའི་རྒྱུ་སྙོམས་འཇུག་གི་བསམ་གཏན། གཟུགས་མེད་གསུམ་པའི་རྒྱུ་སྙོམས་འཇུག་གི་བསམ་གཏན། གཟུགས་མེད་བཞི་པའི་རྒྱུ་སྙོམས་འཇུག་གི་བསམ་གཏན་བཞི་ཡོད་རེད། ད་ལྟ་ང་ཚོ་བཤད་ཡས་དེ་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ན་བསམ་གཏན་དང་པོའི་དངོས་གཞི་སྒོམ་པ་རང་རེད། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ན་ད་ལྟ་འདོད་ཁམས་སུ་བསམ་གཏན་དང་པོའི་དངོས་གཞིའི་སེམས་སྒོམ་པ་ད་ག་རང་ལ་ཟེར་གྱི་ཡོད་རེད། དེ་དམིགས་ཡུལ་དེ་འདི་རེད། བྱས་ཙང་སྒོམ་དགོས་དམིགས་ཡུལ་དེ་སྐྱེ་བ་ཕྱི་མ་ལ་ཁམས་གོང་མ་དེ་ནས་བསམ་གཏན་དང་པོའི་དེ་ནས་ལུང་པ་དང་། དེའི་ནང་ལ་བསྡད་མཁན་ལྷ་ཡི་གཟུགས་པོ་དང་། ཨ་ནི་སྐྱེས་མ་ཐག་ཏུ་རང་འཁྲུངས་རང་བྱུང་གི་ཚུལ་ཡོང་བའི་གི་ཏིང་ངེ་འཛིན་ལ་ཡོན་ཏན་དེ་ཚོ་འབྱུང་བའི་ཆེད་དུ། ཨ་ནི་ད་ལྟ་འདོད་ཁམས་དུ་བསམ་གཏན་གྱི་དངོས་གཞིའི་སེམས་སྒོམ་གྱི་ཡོད་རེད། སྒོམ་གྱི་ཡོད་རེད། དེ་དུས་གང་ལ་བསམ་གཏན་དངོས་གཞི་སྒོམ་པ་ཙམ་མ་གཏོགས་ཞེ་པོ་ཞེ་པོ་བརྩོན་འགྲུས་མི་བྱེད་ཀྱི་དེ་འདྲའི་ཡོད་ས་རེད། གཅིག་བྱས། དེ་ནས་ཡང་དེ་ནས་བསམ་གཏན་གྱི་དངོས་གཞིའི་སེམས་དེ། དེའི་ཡོན་ཏན་དྲན་པའི་གུས་པ་དེ། སྤྲོ་བ་དང་བཅས་པའི་སྒོ་ནས་སྒོམ་མཁན་ཅིག་ཡོད་ས་རེད། དེ་ནི་གུས་སྦྱོར་གྱི་བརྩོན་འགྲུས་ཀྱི་སྒོ་ནས་སྒོམ་པ་གཅིག། ཡང་རྟག་ཏུ་ཡིད་ལས་བྱེད་པའི་སྦྱོར་བ་རྒྱུན་དུ་བསྒོམ་པ་སྟེ། བསམ་གཏན་དང་པོའི་དངོས་གཞིའི་སེམས་དེ་མུ་མཐུད་ནས་སྤྲོ་བ་དང་བཅས་པའི་སྒོ་ནས་སྒོམ་མཁན་ཅིག་ཡོད་ས་རེད། དེ་ལ་རྟག་སྦྱོར་ཟེར་བ་རེད། ད་དེ་འདྲའི་བརྩོན་འགྲུས་རིགས་གསུམ་བྱུང་བ་རེད། བརྩོན་འགྲུས་ཡོད་མེད་རིགས་གསུམ་བྱུང་བ་ཡིན་དུས། དེ་ནི་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་ཆགས་སོང་བ་རེད། དེ་ཡང་ཟེར་དུས་ད་དེ་ཡང་བསམ་གཏན་དང་པོའི་དངོས་གཞིའི་སེམས་སྒོམ་མཁན། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་སྒོམ་མཁན་གང་ཟག་དེ་ཡང་། དེ་ནས་བརྩོན་འགྲུས་ཆེ་ཆུང་གི་སྒོ་ནས་དེ་ནས་རྒྱུ་སྙོམས་འཇུག་གི་བསམ་གཏན། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་བསམ་གཏན་ཆེན་པོ། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་བསམ་གཏན་འབྲིང་། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་བསམ་གཏན་ཆུང་ངུ་ཟེར་ནས་གསུམ་ཆགས་སོང་བ་རེད་ཟེར་བ་རེད། ག་འདྲ་ཅིག་ཆགས་སོང་བ་རེད་ཟེར་དུས་གཉིས་ཀ་དང་མི་ལྡན་པ་ཆུང་ངུ་ཟེར་ན། ཨ་ནི་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ། ཡིན་ན་ཡང་གུས་སྦྱོར་གྱི་བརྩོན་འགྲུས་ཀྱི་ཐོག་ནས་སྒོམ་ཡང་མི་རྒྱབ། དེ་ནི་རྟག་སྦྱོར་གྱི་བརྩོན་འགྲུས་ཐོག་ནས་སྒོམ་ཡང་མི་རྒྱབ། དེ་འདྲ་དེ། ཨ་ནི་ཆུང་ངུ་ཟེར་ན་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ཆུང་ངུ་དེ་རེད་ཟེར་དགོས་རེད། ད་གཉིས་ཀ་དང་མི་ལྡན་པ། བརྩོན་འགྲུས་གཉིས་ཀ་དང་མི་ལྡན་པ་རེད། བརྩོན་འགྲུས་གཉིས་བྱུང་སོང་ན་གུས་སྦྱོར་དང་རྟག་སྦྱོར། གུས་སྦྱོར་ཟེར་ན་སྤྲོ་བ་དང་བཅས་པའི་སྒོ་ནས་སྒོམ་པ་རེད། སྤྲོ་བ་དང་བཅས་པའི་སྒོ་ནས་སྒོམ་པ་དེ་ལ་གུས་སྦྱོར་ཟེར་གི་རེད། རྟག་སྦྱོར་ཟེར་ན་མུ་མཐུད་ནས་སྤྲོ་བ་དང་བཅས་པའི་སྒོ་ནས་སྒོམ་པ་དེ་ལ་རྟག་སྦྱོར་ཟེར་གི་རེད། ད་དེ་ཡིན་དུས་བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ནས་ཐོབ་ལ། དེ་ནས་གུས་སྦྱོར་ཡང་མེད་མཁན། རྟག་སྦྱོར་ཡང་མེད་མཁན། དེ་འདྲའི་རྒྱུ་སྙོམས་འཇུག་གི་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་ཆུང་ངུ་ཟེར་མཁན་དེ་རེད་ཟེར་དགོས་རེད། ད་ཁོ་ལ་གྲུབ་འབྲས་ཡོད་རེད། བསམ་གཏན་དང་པོའི་དངོས་གཞིའི་སེམས་ཐོབ་ཚར་དུས་ཤི་ནས་སྐྱེ་བ་ཕྱི་མར་འགྲོ་ས་ཅིག་ཡོད་དེ་ཡོད་རེད། ཡིན་ན་འགྲོ་ས་ཡག་སྡུག་ཡོད་རེད། ད་གང་རུང་ཅིག་ལྡན་ན་འབྲིང་ཟེར་དུས། ཨ་ནི་བརྩོན་འགྲུས་གཉིས་ཀྱི་ནང་ནས་གུས་སྦྱོར་དང་རྟག་སྦྱོར་བརྩོན་འགྲུས་གཉིས་ཀྱི་ནང་ནས་གང་རུང་གཅིག་དང་ལྡན་པ་གང་རུང་གཅིག་ཡོད་མཁན་ནི། ཨ་ནི་རྒྱུ་སྙོམས་འཇུག་གི་བསམ་གཏན་དང་པོའི་དེ་ནས་དངོས་གཞི་སྒོམ་མཁན་དེ་ཡིན་ན། དེ་ནི་རྒྱུ་སྙོམས་འཇུག་གི་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་འབྲིང་རེད་ཟེར་དགོས་རེད། གཉིས་ཀ་དང་ལྡན་པ་ཟེར་ན་གུས་སྦྱོར་དང་རྟག་སྦྱོར་གཉིས་ཀ་གི་ཡོད་མཁན་གྱི་རྒྱུ་སྙོམས་འཇུག་གི་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཡིན་ན། ཨ་ནི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆེན་པོ་ཟེར་གི་རེད་ཟེར་དགོས་རེད། ཆེན་པོ་ཟེར་གི་རེད་ཟེར་དགོས་རེད། ད་ཆེན་པོ་དེ་ཆེན་པོ་ཟེར་དགོས་རེད། དེ་ད་དེ་ནང་བཞིན་འོག་མ་ཐམས་ཅད་ལ་སྦྱར་རྒྱུ་རེད། འོག་མ་ཐམས་ཅད་ལ་སྦྱར་རྒྱུ་རེད། དེ་བ་དེ་ནི་དེ་རེད་བ། དེ་ནས་ལྷག་མ་བསམ་གཏན་གསུམ་དང་། ལྷག་མ་བསམ་གཏན་གསུམ་དང་ཟེར་ག་རེ། ལྷག་མ་བསམ་གཏན་གསུམ་དང་ཟེར་དུས་བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པ་རེད། ཨ་ནི་བཞི་པའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ཡང་བརྩོན་འགྲུས་གཉིས་ཀ་མེད་མཁན། གང་རུང་ཡོད་མཁན། གཉིས་ཀ་ཡོད་མཁན། དེ་འདྲའི་ཐོག་ནས་ཨ་ནི་ཆེན་པོ་འབྲིང་ཆུང་ངུ་ཆགས་སོང་བ་རེད། ཨ་ནི་དེ་ནས་བསམ་གཏན་གསུམ་པ། བསམ་གཏན་གསུམ་པའི་རྒྱུ་སྙོམས་འཇུག་གི་བསམ་གཏན་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་རེད་ཟེར་བ་རེད། རྒྱུ་མཚན་དེ་བརྩོན་འགྲུས་གསུམ་གྱི་ཐོག་ནས་ཕྱིན་པ་རེད། ཨ་ནི་བསམ་གཏན་བཞི་པའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད། ག་རེ་རེད་ཟེར་ན། ཆུང་ངུ་ཆགས་པའི་རྒྱུ་མཚན་ག་རེ། བརྩོན་འགྲུས་གཉིས་ཀ་མེད་པའི་རྒྱུ་མཚན། འབྲིང་ཆགས་པའི་རྒྱུ་མཚན་ག་རེ། གང་རུང་ཅིག་ཡོད་མཁན། ཆེན་པོ་ཆགས་པའི་རྒྱུ་མཚན་དེ་གཉིས་ཀ་ཡོད་པའི་རྒྱུ་མཚན་གྱིས་རེད་ཟེར་བ་རེད། ཨ་ནི་གཟུགས་མེད་སྐྱེ་མཆེད་བཞིའི་ཉེར་བསྡོགས་ཟེར། ད་འདི་ཉེར་བསྡོགས་དེ་དགོས་ཡ་ཡོད་ས་མ་རེད། ཨ་ནི་ད་འདི་ལ་བསམ་བློ་དེ་གཅོད་དགོས་མ་རེད། རྟགས་རྒྱབ་ཤོག་འགྲིག་རེད། ད་དུང་གཟུགས་མེད་སྐྱེ་མཆེད་བཞིའི་ཉེར་བསྡོགས་ལ་ཡང་སྟེ། དེ་ནས་གཟུགས་མེད་སྐྱེ་མཆེད་བཞིའི་རྒྱུ་སྙོམས་འཇུག་གི་བསམ་གཏན་ལ་ཡང་ཟེར་བའི་དོན་དག་རེད། ཨ་ནི་ཉེར་བསྡོགས་ཟེར་དེ་ཐལ་བ་རེད། ད་འདི་གཟུགས་མེད་དེ་དཀའ་ལས་ཁག་པོ་ཅིག་ཆགས་འདུག་བཟོ་དགོས་བྱུང་ན་ཚིག་དེ་ལམ་སང་འཁྱེར་ཡོང་དགོས་རེད་བ། གང་ལྟར་རྟགས་རྒྱབ་བཞིན་རེད། གོ་དོན་དག་འདི་རེད། གཟུགས་མེད་སྐྱེ་མཆེད་བཞིའི་ཉེར་བསྡོགས་ལ་ཡང་སྟེ། ཨ་ནི་གཟུགས་མེད་སྐྱེ་མཆེད་བཞིའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ་གསུམ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ། ཨ་ནི་གཟུགས་མེད་གཉིས་པ་རྣམ་ཤེས་མཐའ་ཡས་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ། གཟུགས་མེད་གསུམ་པ་ཨ་ནི་ཅི་ཡང་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ལ་ཡང་ཆེན་པོ་འབྲིང་ཆུང་ངུ། ཨ་ནི་གཟུགས་མེད་བཞི་པ་ཨ་ནི་སྲིད་རྩེའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ལ་ཡང་ཆེན་པོ་འབྲིང་ཆུང་ངུ་གསུམ་ཡོང་གི་རེད་ཟེར་བ། ཨ་ནི་ཆུང་ངུ་འབྲིང་ཆུང་ངུ་གསུམ་དུ་སྒོམ་པ་ཡོད་རེད། དེ་དེ་བཞིན་ནོ་ཟེར། སྔ་མ། དེ་ནས་སྔ་མ་དེ་རེད་བ། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ་དེ་ནས་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་པ་དེ་ནང་བཞིན་ཡིན་ཟེར་བ་རེད། ད་འབྲས་བུ་སྐྱེད་པའི་བསམ་གཏན་ཞེས་པ་རེད། འབྲས་བུ་སྐྱེད་པའི་བསམ། ད་ད་ལྟ་དེ་རྒྱུ་སྙོམས་འཇུག་བསམ་གཏན། དཔེར་ན་ད་བསམ་གཏན་དང་པོ། བསམ་གཏན་དང་པོའི་རྒྱུ་སྙོམས་འཇུག་ལ་ཆུང་ངུ་འབྲིང་ཆེན་པོ་གསུམ་བྱུང་བ་རེད། བསམ་གཏན་གཉིས་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཆུང་ངུ་འབྲིང་ཆེན་པོ་གསུམ་བྱུང་བ་རེད། བསམ་གཏན་གསུམ་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཆུང་ངུ་འབྲིང་ཆེན་པོ་གསུམ་བྱུང་བ་རེད། བསམ་གཏན་བཞི་པའི་ ཨ་ནི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་བྱུང་བ་རེད། ད་དེ་ནས་གཟུགས་མེད་དང་པོའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཡང་གསུམ། གཉིས་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ལ་ཡང་གསུམ། གསུམ་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ལ་གསུམ། བཞི་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ལ་གསུམ་ཕྱིན་པ་རེད། ཚང་མ་ལ་གསུམ་གསུམ་གསུམ་འགྲོ་བ་རེད། ཨ་ནི་འབྲས་བུ་ཡང་གསུམ་གསུམ་གསུམ་ཡོང་གི་རེད། ད་གཉིས་པ་འབྲས་བུ་སྐྱེད་པའི་བསམ་གཏན་ཟེར། ད་དེ་རེད། ད་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ཚོ་བསྒོམས་སོང་ན། ཨ་ནི་འབྲས་བུ་སྐྱེད་པའི། སྐྱེ་བ་ཕྱི་མ་ལ་འབྲས་བུ་སྐྱེད་པའི་བསམ་གཏན་ཡོང་གི་རེད། དེ་རེད་བ། ད་དེ་རེད། བྱས་ཙང་འབྲས་བུ་སྐྱེད་པའི་བསམ་གཏན་ཟེར་དོན། ད་འབྲས་བུ་སྐྱེད་པའི་བསམ་གཏན་ཟེར་དེ་རེད་བ། གོང་དུ་རྒྱུ་སྙོམས་འཇུག་གི་བསམ་གཏན་བསྒོམས་ཚར་དུས། ཨ་ནི་སྐྱེ་བ་ཕྱི་མ་ལ་འབྲས་བུ་སྐྱེད་པའི་བསམ་གཏན་ཡོང་གི་རེད། ད་འབྲས་བུ་སྐྱེད་པའི་བསམ་གཏན་དེ་ཨ་ནི་གཟུགས་ཁམས་ལ་ལས། གཟུགས་ཁམས་ལ། སྐྱེ་བ་ཕྱི་མ་གཟུགས་ཁམས་ཀྱི་ལྷ་ལ་སྐྱེས་སོང་ན། ཁོ་འབྲས་བུ་སྐྱེད་པའི་བསམ་གཏན་རེད། དེ་དུས་གང་ལ་གཟུགས་ཁམས་ཀྱི་ལྷ་དེའང་འབྲས་བུ་སྐྱེད་པའི་བསམ་གཏན་རེད། ཁོ་རང་བསྡད་སའི་ལུང་། ཁོ་རང་བསྡད་ས་གཞལ་ཡས་ཁང་དེའང་འབྲས་བུ་སྐྱེད་པའི་བསམ་གཏན་རེད། ཁོ་རང་གི་ནང་ལོགས་ཀྱི་སེམས་ཀྱི་ཡོན་ཏན་དེ་ཚོ་ཡང་འབྲས་བུ་སྐྱེད་པའི་བསམ་གཏན་རེད་ཟེར་རྒྱུ་རེད། དེ་འདི་འབྲས་བུ་སྐྱེད་པའི་བསམ་གཏན་ཆགས་པ་རེད། ད་ལྟ་དེ། ད་དེ་ནས་བསམ་གཏན་དང་པོའི་ཉེར་བསྡོགས་ཟེར་ཏེ། ཕལ་ཆེར་ཡི་གེ་མ་དག་པ་འདྲ་བོ་འདུག་འདི་ལ་རྟགས་རྒྱབ་རྒྱུ་རེད། ད་འདི་ནས་མར་འགྲོ་དགོས་རེད། ག་རེ་ཟེར་ན། ཆུང་ངུས་ཚངས་རིས་འབྲིང་གིས་འདི་མར་ཤར་རྒྱག་འགྲོ་ཡ་རེད་མ་གཏོགས། བསམ་གཏན་དང་པོའི་ཉེར་བསྡོགས་དེར་དགོས་ཡ་གང་ཡང་ཡོད་མ་རེད། ཁོ་ཇུས་གཏོགས་གང་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་འབྲས་བུ་སྐྱེད་པའི་བསམ་གཏན་ཟེར་དུས། སྐྱེ་བ་སྔོན་མ་ལ་རྒྱུ་སྙོམས་འཇུག་གི་བསམ་གཏན། རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ན། བསམ་གཏན་གྱི་དངོས་གཞི་ཟེར་དགོས་རེད། མདོར་ན། སྐྱེ་བ་སྔ་མ་ལ་བསམ་གཏན་གྱི་དངོས་གཞིའི་སེམས་བསྒོམས་ཡོད་ན། སྐྱེ་བ་ཕྱི་མ་ལ་དེ་ནས་འབྲས་བུ་སྐྱེད་པའི་བསམ་གཏན་ཐོབ་ཀྱི་རེད་ཟེར་དགོས་རེད། ཨ་ནི་འབྲས་བུ་སྐྱེད་པའི་བསམ་གཏན་ཟེར་དུས་གང་ལ། དེ་ནས་སྐྱེ་བ་ཕྱི་མ་ལ་གཟུགས་ཁམས་དང་གཟུགས་མེད་ཀྱི་ལྷ་ལ་སྐྱེ་བ་དེ་རེད། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ཟེར་ཏེ། ཨ་ནི་ཡི་གེ་མ་དག་པ་ཡིན་ས་རེད་བསམ་བསམ་དང་དེ་ལ་རྟགས་བརྒྱབ། དེ་དགོས་ཡ་མི་འདུག་གལ་སྲིད་དགོས་ན་ཡང་དེ་ལ་ཕན་ཐོགས་གང་ཡང་མི་འདུག་ཡོད་ན་ཡང་། ད་དེ་ནས་མར་ཆུང་ངུ་ཟེར་དུས་ད་འདི་སྐྱེ་བ་སྔོན་མ་ལ་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆུང་ངུ་དེ་བསྒོམས་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་དེ་ནས་གཟུགས་ཁམས་གནས་རིགས་17ནང་ནས་བསམ་གཏན་དང་པོའི་གནས་གསུམ་ཡོད་པའི་ནང་ནས་ད་ནི་སྐྱོ་ཤོས་ཚངས་རིས་ལ་སྐྱེ་བ་ལེན་གྱི་རེད་ཟེར། ད་དང་པོ་དེ་ནི་ང་ཚོ་ད་ལྟ་འདི་འདོད་ཁམས་ཀྱི་ལྷ་རིགས་དྲུག་གི་ལུང་པ་ཡོད་རེད་བ། སུམ་ཅུ་རྩ་གསུམ་སྟེང་གི་ནམ་མཁའ་ལ་འཐབ་བྲལ། དེའི་སྟེང་གི་ནམ་མཁའ་ལ་དགའ་ལྡན། དེའི་སྟེང་གི་ནམ་མཁའ་ལ་འཕྲུལ་དགའ། དེའི་སྟེང་གི་གཞན་འཕྲུལ་དབང་བྱེད་ཡོད་རེད། གཞན་འཕྲུལ་དབང་བྱེད་ཀྱི་སྟེང་གི་ནམ་མཁའ་ལ་ཨ་ནི་གཟུགས་ཁམས་ཀྱི་ལྷ་ཡི་ལུང་པ་དེ་ཚོ་ཡོད་རེད། དང་པོ་དེ་ཨ་ནི་བསམ་གཏན་དང་པོའི་ལུང་པ་དེ་ཚོ་ཡོད་རེད། བསམ་གཏན་དང་པོའི་ལུང་པ་ལ་གསུམ་ཡོད་རེད། ཚངས་རིས། ཚངས་པ་མདུན་ན་འདོན། ཚངས་ཆེན་ཟེར་གསུམ་ཡོད་རེད། དེའི་ནང་ན་དམའ་ཤོས་དེ་ཚངས་རིས་རེད། བྱས་ཙང་ཆུང་ངུ་ཡོད་ཟེར་དུས། ཨ་ནི་སྐྱེ་བ་སྔ་མ་ལ་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ནི་ཆུང་ངུ་དེ་བསྒོམས་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་འབྲས་བུ་སྐྱེད་པའི་བསམ་གཏན་ཚངས་རིས་ཀྱི་ལྷ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ཨ་ནི་འབྲིང་གི་དེ་ད་སྐྱེ་བ་སྔོན་མ་ལ་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་འབྲིང་གཅིག་བསྒོམས་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་འབྲས་བུ་སྐྱེད་པའི་བསམ་གཏན་ཨ་ནི་ཚངས་པའི་མདུན་ན་འདོན་གྱི་ལྷ་ལ་སྐྱེ་བ་ལེན་གྱི་རེད་ཟེར་བ། ཆེན་པོས་ཟེར་ནས་ད་སྐྱེ་བ་སྔོན་མ་ལ་བསམ་གཏན་དང་པོའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ནི་ཆེན་པོ་བསྒོམས་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་འབྲས་བུ་སྐྱེད་པའི་བསམ་གཏན་ཨ་ནི་ཚངས་ཆེན་གྱི་ལྷ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། ཅེས་ད་འདི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ནི་ཆུང་ངུ་འབྲིང་ཆེན་པོ་ཆགས་ཡ་དེ་བརྩོན་འགྲུས་ཡོད་མེད་ཀྱི་ཐོག་ནས། བརྩོན་འགྲུས་ཡོད་མེད་དང་མང་ཉུང་གི་ཐོག་ནས་ཆགས་སོང་བ་རེད། ཨ་ནི་བསམ་གཏན་ལྷག་མ་གསུམ་ལ་ཡང་དེ་བཞིན་དུ་སྦྱར་བར་བྱའོ་ཟེར། ད་བསམ་གཏན་ལྷག་མ་དེ་ཚོ་ལ་དེ་ནང་བཞིན་སྦྱར་ཡས་རེད་ཟེར་བ་རེད། དེ་སྦྱར་འགྲོ་དུས་གང་ལ་ད་བསམ་གཏན་གཉིས་པའི་ད་དེ་རེད། བསམ་གཏན་ལྷག་མ་བསམ་གཏན་གཉིས་པ་གསུམ་པ། བསམ་གཏན་གཉིས་པ་གསུམ་པ་བཞི་པ་དེ་ཚོ་རེད། བྱས་ཙང་ད་བཞི་པ་བར་སྦྱར་དགོས་རེད། བསམ་གཏན་བཞི་པའི་ནང་གསེས་གནས་གཙང་འཕགས་པའི་གནས་ལྔ་ཡོད་རེད། དེ་སྐད་ཆ་ཁ་ཁ་རེད། ད་བསམ་གཏན་བཞི་པ་དེ་སྦྱར། ད་ཡིན་དུས་བསམ་གཏན་གཉིས་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆུང་ངུ་འབྲིང་ཆེན་པོ་གསུམ་ཨ་ནི་སྐྱེ་བ་སྔ་མ་ལ་བསྒོམས་པ་ཡིན་ན་ཟེར་བ་རེད། དེ་ནི་སྐྱེ་བ་ཕྱི་མ་ལ། སྐྱེ་བ་ཕྱི་མ་ལ་དེ་ནི་བསམ་གཏན་གཉིས་པའི་གནས་གསུམ་ལ་སྐྱེ་འགྲོ་གི་རེད། བསམ་གཏན་གཉིས་པའི་གནས་གསུམ། བསམ་གཏན་གཉིས་པའི་ དེ་ནས་གནས་གསུམ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། དེ་ནས་བསམ་གཏན་གསུམ་པའི་གནས་གསུམ་པོ་ན་དམའ་ཤོས་དེ་འོད་ཆུང་རེད། དེའི་སྒང་གི་སྟེང་གི་ནམ་མཁའ་ལ་ཚད་མེད་འོད། ཨ་ནི་དེའི་སྟེང་གི་ནམ་མཁའ་ལ་འོད་གསལ་གྱི་ལྷ་དེ་ཚོ་དེ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ང་ཚོ་འཁོན་དེ་ཚོ་དང་པོ་ལྷ་རྣམས་པ་བབས་ཡིན་ཟེར་འོད་གསལ་གྱི་ལྷ་དེ་རེད། དེ་བསམ་གཏན་གསུམ་པ་བསམ་གཏན་གཉིས་པའི་གི་ལྷ་མཐོ་ཤོས་དེ་རེད། དེ་ནི་ལྷ་རང་བྱས་ནས་མ་ཡོང་གི་ལྷ་རང་བྱས་ནས་ཡིན་རྒྱུ་འཇམ་དཔལ་གྱི་སྤྲུལ་པ་ཡིན་པ་ལ་དེ་ནི་ལྷ་རང་ཡིན་མཁན་ཅིག་བོད་ལ་ཕེབས་བྱས་ནས་ཨ་ནི་འཁོན་གྱི་བརྒྱུད་པ་དེ་བྱུང་བ་ཡིན་ཟེར་བ་དེ་ལྷ་དེ་རེད། ད་དེ་ཡིན་དུས་བསམ་གཏན་གཉིས་པའི་གི་རྒྱུ་སྙོམས། སྐྱེ་བ་སྔ་མ་ལ་བསམ་གཏན་གཉིས་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ནི་ཆུང་ངུ་བསྒོམས་ཡོད་པ་ཡིན་ན་ཨ་ནི་བསམ་གཏན་གཉིས་པའི་གནས་དང་པོ། དེ་ནས་དེ་གནས་དང་པོ་དེ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། འོད་ཆུང་ལ། ཨ་ནི་སྐྱེ་བ་སྔ་མ་ལ་དེ་ནས་བསམ་གཏན་གཉིས་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་འབྲིང་གཅིག་བསྒོམས་པ་ཡིན་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་བསམ་གཏན་གཉིས་པའི་གི་ལྷ་དེ་ནས་དེ་ག་སོ་རེད། ཚད་མེད་འོད་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ད་སྐྱེ་བ་སྔོན་མ་ལ་བསམ་གཏན་གཉིས་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆེན་པོ་བསྒོམས་ཡོད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་བསམ་གཏན་གཉིས་པའི་ལྷ་ཡི་ལུང་པ་མཐོ་ཤོས་འོད་གསལ་གྱི་ལྷ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། དེ་རེད་ད། དེ་ནས་བསམ་གཏན་གསུམ་པ་ཟེར་ཡང་བསམ་གཏན་གསུམ་པའི་ཚེ་སྔ་མ་ལ་བསམ་གཏན་གསུམ་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆུང་ངུ་འབྲིང་ཆེན་པོ་གསུམ་བསྒོམས་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་འབྲས་བུ་སྐྱེད་པའི་བསམ་གཏན་བཤད་པའི་སྐབས་སུ་ཨ་ནི་ཡང་དེ་ནི་བསམ་གཏན་གསུམ་པའི་ལུང་པ་གསུམ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། དཔེར་ན་ད་ལྟ་ཚེ་འདིར་བསམ་གཏན་དང་བསམ་གཏན་གསུམ་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆུང་ངུ་བསྒོམས་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་བསམ་གཏན་གསུམ་པའི་གནས་གསུམ་གྱི་ནང་དམའ་ཤོས་དགེ་ཆུང་གི་ལྷ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ཨ་ནི་ཚེ་འདིར་བསམ་གཏན་གསུམ་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་འབྲིང་བསྒོམས་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་བསམ་གཏན་གསུམ་པའི་གནས་གཉིས་པ། དེ་ནས་དེ་ལ་ཚད་མེད་དགེ་ལ་སྐྱེ་བ་ཚད་མེད་དགེ་གི་ལྷ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ཨ་ནི་ཚེ་འདི་ལ་བསམ་གཏན་གསུམ་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆེན་པོ་བསྒོམས་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་བསམ་གཏན་གསུམ་པའི་གནས་མཐོ་ཤོས་དགེ་རྒྱས་ཀྱི་ལྷ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ད་བསམ་གཏན་བཞི་པ་དེ་ལ་ཚོགས་ཀྱི་གཉིས་བྱེད་དགོས་རེད། ཚོགས་ཀྱི་གཉིས་བྱེད་དགོས་རེད་བ། བསམ་གཏན་བཞི་པའི་གནས་གསུམ་དེ་སོ་སྐྱེའི་གནས་རེད། གནས་ལྔ་དེ་གནས་བརྒྱད་ཡོད་པའི་ལྔ་འཕགས་པའི་གནས་རེད། འཕགས་པའི་གནས་ལྔ་དེ་ཕར་བཞག་དགོས་རེད། ད་ཡིན་དུས་བསམ་གཏན་གསུམ་པའི་བསམ་གཏན་བཞི་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆུང་ངུ་ད་ལྟ་ཚེ་འདིར་བསྒོམས་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཨ་ནི་འབྲས་བུ་སྐྱེད་པའི་བསམ་གཏན་བཤད་དུས་བསམ་གཏན་བཞི་པའི་གནས། དེ་ནས་སོ་སྐྱེའི་གནས་དང་པོ། དེ་ལས་སྐྱེ་ལེན་སོ་སྐྱེའི་གནས། སོ་སྐྱེའི་གནས་དང་པོ་དེ་དེ་རེད། ག་སོ་རེད། སྤྲིན་མེད་ཀྱི་ལྷ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ཨ་ནི་ད་ལྟ་ཚེ་འདིར་བསམ་གཏན་བཞི་པའི་རྒྱུ་སྙོམས་འཇུག་གི་བསམ་གཏན་འབྲིང་བསྒོམས་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནས་བསམ་གཏན་བཞི་པའི་གཟུགས་མེད་ཀྱི་གནས་གསུམ་ཡོད་པའི་ནང་ནས་གཉིས་པ་བསོད་ནམས་སྐྱེས་ཀྱི་ལྷ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་ད་ལྟ་ཚེ་འདིར་བསམ་གཏན་བཞི་པའི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆེན་པོ་བསྒོམས་ཡོད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་དེ་ནས་བསམ་གཏན་བཞི་པའི་སོ་སྐྱེའི་གནས་མཐོ་ཤོས་འབྲས་བུ་ཆེ་བའི་ལྷ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་འདི་དེ་རེད། ད་དེ་ནས་འཕགས་པ་དེ་ཚོ་སྐད་ཆ་ཁ་ཁ་རེད། དེ་ནས་ཡིན་དུས་འོ་ན་དེ་ནས་བསམ་གཏན་འོ་ན་དེ་རེད་བ། ག་སོ་རེད། འོ་ན་དེ་ནས་བསམ་གཏན་བཞི་པའི་དེ་ནས་དེ་ཡང་ཟེར་ན་དེ་ཡང་ཟེར་ན་དེ་རེད། དེ་ཡང་སྟེ་བསམ་གཏན་བཞི་པའི་འཕགས་པའི་གནས་ལྔ་ལ་སྐྱེ་བ་ལེན་པའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ཡང་ག་འདྲ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་འདི་འདི་རེད་ཟེར་བ་རེད། དེ་ཡང་ཟེར་ན་ད། དེ་ཡང་ཟེར་དུས་བསམ་གཏན་བཞི་པའི་འཕགས་པའི་གནས་ལྔ་ལ་སྐྱེ་བ་ལེན་པའི་རྒྱུ་སྙོམས་འཇུག་གི་བསམ་གཏན་དེ་ཡང་ག་འདྲ་ཡིན་ཟེར་བ་ཡིན་ན། ཨ་ནི་འདི་རེད་ཟེར་ན་བསམ་གཏན་བཞི་པ་ཟག་བཅས་ཟག་མེད་སྤེལ་མར་བསྒོམས་པས་ཏེ་ཟེར་བ་རེད། ད་འདི་ལྔ་སྒོམ་དགོས་རེད་བ། ཆུང་སྤེལ་གསུམ་དང་པོ་རེད། འབྲིང་ཆུང་ངུ་གསུམ་སྤེལ། འབྲིང་དྲུག་སྤེལ། ཆེན་པོ་དགུ་སྤེལ། ཤིན་ཏུ་ཆེན་པོ་12་སྤེལ། ཆེས་ཤིན་ཏུ་ཆེན་པོ་15་སྤེལ་འགྲོ་བ་རེད། སྤེལ་ཡས་འདི་དེ་རེད། དང་པོར་ཟག་མེད་ཀྱི་བསམ་གཏན་བཞི་པ་སྒོམ། དེ་ནས་ཟག་བཅས་ཀྱི་བསམ་གཏན་བཞི་པ་སྒོམ། ཡང་ཟག་མེད་ཀྱི་བསམ་གཏན་བཞི་པ་སྒོམ་ཟེར་འདི་འདྲ་སྒོམ་དགོས་རེད། ཨ་ནི་སྤེལ་ནས་སྒོམ་དགོས་རེད། དང་པོ་དེ་ཆུང་ངུ་གསུམ་སྤེལ། ཆུང་ངུ་གསུམ་སྤེལ་གྱི་ཡོད་རེད། སྤེལ་ཡ་དེ་འདི་རེད། སྤེལ་ཡ་དེ་ཟག་བཅས་ཀྱི་བསམ་གཏན་ཟག་མེད་ཀྱི། དང་པོར་ཟག་མེད་ཀྱི་བསམ་གཏན་བཞི་པ་བསྒོམ། དེ་ནས་ཟག་བཅས་ཀྱི་བསམ་གཏན་བཞི་པ་བསྒོམ། དེ་ནས་ཡང་ཟག་མེད་ཀྱི་བསམ་གཏན་བཞི་པ་བསྒོམ། དེ་འདྲའི་སྤེལ་ཡ་རེད། ད་སྤེལ་སྟངས་དེ་ཆུང་ངུ་གསུམ་སྤེལ། ཆུང་ངུ་གསུམ་སྤེལ་རེད། གསུམ་སྤེལ་དགོས་རེད་ཟེར་བ་རེད། ཨ་ནི་འབྲིང་དྲུག་སྤེལ་དགོས་རེད། དེ་ནས་ཆེན་པོ་དགུ་སྤེལ་དགོས་རེད། ཤིན་ཏུ་ཆེན་པོ་12་སྤེལ་དགོས་རེད། ཆེས་ཤིན་ཏུ་ཆེན་པོ་15་སྤེལ་དགོས་རེད་ཟེར་བ་རེད། ད་དེ་འདྲའི་སྤེལ་འགྲོ་དུས་ག་ལ་ཨ་ནི་འཕགས་པའི་གནས་ལྔ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། དཔེར་ན་ད་འདྲའི་རེད་བ། ཆུང་ངུ་གསུམ་སྤེལ་སྒོམ་བཞག་པ་ཡིན་ན། དེ་ནི་སྐྱེ་བ་ཕྱི་མ་ལ་དེ་ནི་འཕགས་པའི་གནས་ལྔ་ཡི་དང་པོ་མི་ཕྱེད་པའི་ལྷ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ཨ་ནི་ཚེ་འདི་ལ་འབྲིང་དྲུག་སྤེལ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནི་ལྷ་ཡི་གནས་གཉིས་པ། འཕགས་པའི་གནས་གཉིས་པ་མི་གདུང་བའི་ལྷ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར། འདི་ལྷ་རེད། ཡིན་རྒྱུ་འཕགས་པ་ཡིན་པ་ལྷ་ཡིན་གྱི་རེད། ཨ་ནི་ཚེ་འདི་ལ་ད་དེ་ནི་ཆེན་པོ་དགུ་སྤེལ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནི་གྱ་ནོམ་སྣང་བ་ལྷ་ལ་སྐྱེ་འགྲོ་གི་རེད་ཟེར། ལྷ་ལ་སྐྱེ་འགྲོ་གི་རེད། དེ་ནི་ཤིན་ཏུ་ཆེན་པོ་12་སྤེལ་ཚེ་འདི་ལ་བསྒོམས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་ནི་འཕགས་པའི་གནས་ལྔ་ཡི་ནང་ནས་ལུང་པ་བཞི་པ་ཤིན་ཏུ་མཐོང་བའི་ལྷ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། ད་ཚེ་འདི་ལ་ཆེས་ཤིན་ཏུ་ཆེན་པོ་15་སྤེལ་བསྒོམས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་འཕགས་པའི་གནས་ལྔ་ཡི་ལྔ་པ་འོག་མིན་གྱི་ལྷ་ལ་སྐྱེ་འགྲོ་གི་རེད། དེ་ལྟ་བུའི་གནས་སྔ་ཕྱིར་འཕངས་པ་རྐྱང་རྐྱང་བཞུགས་ས་ཡིན་དུས་ཨ་ནི་འཕགས་པའི་གང་ཟག་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་བ་རེད། འོ་འདི་རེད། ད་དེ་ནས་འདི་བར་དུ་འབྲས་བུ་སྐྱེད་པའི་བསམ་གཏན། གཟུགས་ཁམས་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་བཤད་པ་རེད། ད་དེ་ནས་གཟུགས་མེད་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་བཤད། གཟུགས་མེད་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་བཤད་དུས་ག་འདྲ་རེད་ཟེར་ན། འདི་རེད། ད་དེ་ནས་འདི་མེད་ཀྱི་གཟུགས་མེད་པ་རྣམས་ལ་ནི་ཟེར་ན། གཟུགས་ཁམས་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་དེ་ཚོ་ལ་བསྡད་ས་གཞལ་ཡས་ཁང་ཡོད་རེད། བསྡད་མཁན་གྱི་ལྷ་ཡོད་རེད། ནང་ལོགས་ལ་ཏིང་ངེ་འཛིན་ཡོད་རེད། གཟུགས་མེད་དེ་ཚོ་འདྲ་གི་མ་རེད། གཟུགས་མེད་དེ་ཚོ་ལ་བསྡད་ས་གཞལ་ཡས་ཁང་དེ་འདྲ་གང་ཡང་ཡོད་མ་རེད། ཁོ་རང་ཏིང་ངེ་འཛིན་ཅིག་ཡོད་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད། དེ་ག་བ་ལ་སྒོམ་དེ་གཟུགས་མེད་ཀྱི་ཏིང་ངེ་འཛིན་རྒྱུ་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་ཏིང་ངེ་འཛིན་སྒོམ་མཁན་ག་བ་ལ་ཤི་སོང་ན་ད་ག་རང་ལ་སྐྱེ་བ་ལེན་འགྲོ་གི་ཡོད་ས་རེད། རེད་བ། བྱས་ཙང་དེ་རེད། ད་གཟུགས་མེད་པ་རྣམས་ལ་གཟུགས་མེད་ཀྱི་རྒྱུ་འབྲས་བུ་སྐྱེད་པའི་བསམ་གཏན་ལ་འདི་འདྲས་བཤད་དགོས་རེད་པས་ཟེར། དེ་འདྲས་བཤད་ཡོད་མ་རེད་ཟེར། གཟུགས་མེད་པ་རྣམས་ལ་དེ་ནས་གཟུགས་མེད་པའི་འབྲས་བུ་སྐྱེད་པའི་བསམ་གཏན་རྣམས་ལ་དེ་འདྲས་བཤད་ཡོད་མ་རེད་ཟེར་བ་རེད། གཟུགས་ཁམས་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་ནི་བཤད་ཡོད་མ་རེད། ཁོང་ཚོ་གཟུགས་ཆུང་བས་ཟེར་ན་གཟུགས་སྤངས་ཚར་བ་ཡིན་དུས། གཞལ་ཡས་ཁང་གི་གནས་གཞན་མེད་པའི་ཕྱིར་ཟེར་ན། བསྡད་ས་གཞལ་ཡས་ཁང་བསམ་གཏན། གཟུགས་ཁམས་ཀྱི་བསམ་གཏན་ལྷ་ནང་བཞིན་ཡོད་མ་རེད་ཟེར། དེ་མེད་པ་ཡིན་དུས་ས་དེ་དག་མེད། ས་དེ་དག་མེད་ཟེར་ན་ཨ་ནི་ཁོང་ཚོ་ལ་ལུང་པ་ཁག་ཁག་གང་ཡོད་མ་རེད་ཟེར་བ་རེད། ད་འདི་གཟུགས་ཁམས་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་ལ་ཨ་ནི་བསྡད་ས་ལུང་པ་ཡོད་རེད། དང་པོ་ལུང་པ་ཡོད་རེད། དེའི་གི་དེ་ནས་སྤྱིའི་ལུང་པ་ཡོད་རེད། དེ་ནས་རང་སྒེར་གྱི་གཞལ་ཡས་ཁང་ཡོད་རེད། དེ་ནང་ལ་བསྡད་མཁན་གྱི་ལྷ་ཡོད་རེད། དེ་ནས་བསམ་གཏན་གྱི་སེམས་ཡོད་རེད། ད་གཟུགས་མེད་ལ་དེ་འདྲ་གང་ཡོད་མ་རེད། གཟུགས་མེད་པ་རྣམས་ལ་ནི་ཟེར་ན་གཟུགས་མེད་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་རྣམས་ལ་ནི་གཟུགས་ཆུང་བས་ཟེར་ན་གཟུགས་སྤངས་ཚར་བ་ཡིན་དུས། གཞལ་ཡས་ཁང་གི་གནས་གཞན་མེད་ཟེར། བསྡད་ས་གཞལ་ཡས་ཁང་དེ་འདྲ་གང་ཡང་ཡོད་མ་རེད། མེད་པ་ཡིན་དུས་ས་ཐ་དད་པ་མེད་ཟེར་ན། ཨ་ནི་བཞུགས་ས་ལུང་པ་ཐ་དད་པ་གང་ཡང་ཡོད་མ་རེད་ཟེར་བ་རེད། འོ་ན་དེ་ནས་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན། གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ནས་གསུམ་སྒོམ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ཁྱད་པར་གང་ཡང་ཡོད་མ་རེད། ཡང་ད་ལྟ་བཤད་རྒྱུ་གཞན་དག་ཡོད་རེད་ཟེར། འོན་ཀྱང་ཆེ་འབྲིང་དུ་བསྒོམས་པས་ཏེ། ཡིན་ན་ཡང་ཚེ་འདི་ལ་ཨ་ནི་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ནི་ཆེན་པོ་འབྲིང་ཆུང་ངུ་གསུམ་བསྒོམས་པ་ལ་བརྟེན་ནས། རྗེས་མ་གཟུགས་ཁམས་གཟུགས་མེད་རྣམས་སུ་སྟེ། གཟུགས་མེད་རྣམས་སུ་སྟེ། འབྲས་བུ་སྐྱེ་བའི་བསམ་གཏན། གཟུགས་མེད་ཀྱི་འབྲས་བུ་སྐྱེ་བའི་བསམ་གཏན་གྱི་སྐབས་སུ་ཟེར་བ་རེད། ད་ཆེ་འབྲིང་དུ་བསྒོམས་པས་ཟེར་ན་ད་ལྟའི་གི་ད་ལྟ་འདོད་ཁམས་ལྟ་བུ། ད་ལྟ་འདོད་ཁམས་ལྟ་བུའི་ལུང་པ་རུ། ཆེ་འབྲིང་དུ་བསྒོམས་པས་ཏེ་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ནི་ཆུང་ངུ་འབྲིང་ཆེ་གསུམ་བསྒོམས་བཞག་པ་ཡིན་ན་ཟེར་བ་རེད། སྐྱེ་བ་རྗེས་མ་ལ་གཟུགས་མེད་རྣམས་སུ་སྟེ། གཟུགས་མེད་ཀྱི་འབྲས་བུ་སྐྱེད་པའི་བསམ་གཏན་བཤད་པའི་སྐབས་སུ། གཟུགས་མེད་ཀྱི་ལྷ་དེ་ལ་ཚེ་རིང་པོ། ཚེ་འབྲིང་། ཚེ་ཐུང་ཐུང་གསུམ་ཡོང་གི་རེད། མཐུ་ཆེ་ཆུང་ཟེར་ན་ནུས་པ་ཆེན་པོ་ནུས་པ་འབྲིང་ནུས་པ་ཆུང་ངུ་གསུམ་ཡོང་གི་རེད། དེ་འདྲ་ཡོང་གི་རེད་ཟེར། ད་སྐྱེ་བ་སྔ་མ་ལ་དཔེར་ན་ད་ལྟ་ང་ཚོ་ཚེ་ད་ལྟའི་དུས་སྐབས་སུ་གཟུགས་མེད་ཀྱི་ཏིང་ངེ་འཛིན། གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆུང་ངུ་སྒོམ་ཤེས་པ་ཡིན་ན། ཨ་ནི་གཟུགས་མེད་ཀྱི་ལྷ་ལ་སྐྱེས་ན་ཡང་ཚེ་ཐུང་ཐུང་། ནུས་པ་ཆུང་ཆུང་། ཨ་ནི་ཉོན་མོངས་མང་པོ་ཡོད་མཁན་དེ་འདྲ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་ད་ལྟ་དེ་ནས་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་འབྲིང་སྒོམ་ཤེས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་གཟུགས་མེད་ཀྱི་འབྲས་བུ་སྐྱེ་བའི་བསམ་གཏན་བཤད་པའི་སྐབས་སུ་ཚེ་རིང་ཐུང་འབྲིང་གཅིག་ནུས་པ་ཆེ་ཆུང་འབྲིང་གཅིག་ཉོན་མོངས་མང་ཉུང་འབྲིང་གཅིག་ཡོང་གི་རེད་ཟེར་བ་རེད། ད་ད་ལྟ་འདོད་ཁམས་ལྟ་བུའི་ལུང་པ་ལ་ཨ་ནི་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆེན་པོ་སྒོམ་ཤེས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་གཟུགས་མེད་ཀྱི་འབྲས་བུ་སྐྱེ་བའི་བསམ་གཏན་བཤད་པའི་སྐབས་སུ་ཨ་ནི་ཚེ་རིང་པོ་ནུས་པ་ཆེན་པོ་ཨ་ནི་འདོད་ཆགས་ལ་སོགས་པ་ཉོན་མོངས་ཉུང་ཉུང་དེ་འདྲས་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཚེ་རིང་ཐུང་དང་ནུས་པ་ཆེ་ཆུང་དུ་སྐྱེའོ། དེ་ནང་བཞིན་དེ་མ་ཟད་འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ནི་ཆེ་འབྲིང་ཆུང་གསུམ་ཟེར་ན། ཆེ་མང་པོ་དེ་ནས་མང་ཉུང་འབྲིང་པོ་ཨ་ནི་ཉུང་ཉུང་ཡོད་མཁན་རྣམ་པ་གསུམ་དུ་གྱུར་འགྲོ་གི་རེད་ཟེར། དེ་འདྲ་ཡང་ཆགས་ཀྱི་ཡོད་རེད་ཟེར་བ་རེད། དེ་ཆགས་འགྲོ། དཔེར་ན་ད་ཚེ་འདི་ལ་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆུང་ཆུང་ཅིག་མ་གཏོགས་སྒོམ་མ་ཐུབ་ན། ཨ་ནི་སྐྱེ་བ་ཕྱི་མ་ལ་གཟུགས་མེད་ཀྱི་འབྲས་བུ་སྐྱེ་བའི་བསམ་གཏན་བཤད་པའི་སྐབས་སུ་འདོད་ཆགས་ལ་སོགས་པའི་ཉོན་མོངས་མང་པོ་དེ་ཆེན་པོ་དེ་མང་པོ་ཡོད་རེད། ཨ་ནི་ད་ལྟ་དེ་ཚེ་འདི་ལ་འདོད་ཁམས་ལྟ་བུའི་ལུང་པ་ལ་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་འབྲིང་ཅིག་སྒོམ་ཤེས་པ་ཡིན་ན། སྐྱེ་བ་ཕྱི་མ་གཟུགས་མེད་ཀྱི་འབྲས་བུ་སྐྱེ་བའི་བསམ་གཏན་བཤད་པའི་སྐབས་སུ་ཉོན་མོངས་མང་ཉུང་འབྲིང་ཅིག་ཨ་ནི་ཚེ་འདི་ལ་འདོད་ཁམས་ལྟ་བུའི་ལུང་པ་ལ་གཟུགས་མེད་ཀྱི་རྒྱུ་སྙོམས་འཇུག་གི་ཏིང་ངེ་འཛིན་ཆེན་པོ་སྒོམ་ཤེས་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་གཟུགས་མེད་ཀྱི་འབྲས་བུ་སྐྱེ་བའི་བསམ་གཏན་བཤད་པའི་སྐབས་སུ་ཉོན་མོངས་ཨ་ནི་ཆུང་ཆུང་དེ་འདྲའི་ཡོད་མཁན་རིགས་རྣམ་པ་གསུམ་དུ་གྱུར་པ་ཡིན་ཟེར་བ་རེད། དེ་ལྟ་བུའི་ཏིང་ངེ་འཛིན་དེ་དག་འཇིག་རྟེན་པའི་ཆུང་ཞིང་དམན་ལ་ཟག་པ་དང་བཅས། ཉན་ཐོས་དང་རང་སངས་རྒྱས་ཀྱི་ཟག་པ་མེད་ཅིང་འཇིག་རྟེན་པའི་རྒྱ་ཆེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་སྟེ། ད་དེ་ལྟ་བུའི་ཏིང་ངེ་འཛིན། དེ་ལྟ་བུའི་ཏིང་ངེ་གོང་དུ་བཤད་པ་དེ་ལྟ་བུའི་ཏིང་ངེ་འཛིན། གཟུགས་ཁམས་ཀྱི་བསམ་གཏན། གཟུགས་མེད་ཀྱི་བསམ་གཏན་དེ་ཚོ་རེད། དེ་ཚོ་ཡོད་མཁན་གྱི་གང་ཟག་གསུམ་ཡོད་རེད། སོ་སྐྱེ་ལ་ཡང་ཡོང་གི་རེད་ལ། ཉན་རང་འཕགས་པ་ལ་ཡོང་གི་རེད་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡོང་གི་རེད་ཟེར་ཡོད་ས། དེ་ལྟ་བུའི་ཏིང་ངེ་འཛིན་དེ་དག་དེ་ལྟ་བུའི་ཏིང་ངེ་འཛིན་དེ་དག་གོང་དུ་བཤད་ཟིན་པའི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་དེ་ཚོ་ཡོད་ས་གསུམ་ཡོད་རེད། དེ་ནས་སོ་སྐྱེ་ལ་ཡོད་རེད། ཉན་རང་འཕགས་པ་ལ་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡོད་རེད་ཟེར། ཨ་ནི་དེ་ཚོ་དེ་དག་དེ་ཚོའི་ནང་ནས་ཟེར། དེ་ཚོའི་ནང་ནས་འཇིག་རྟེན་པའི་ཟེར་ན། སོ་སྐྱེ་ལ་ཡོད་པའི་ཨ་ནི་བསམ་གཏན་གྱི་ཏིང་ངེ་འཛིན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་དེ་ཚོ་དེ་ནི་རྒྱ་ཆུང་ཆུང་། ནུས་པ་དམན་དང་ནུས་པ་ཆུང་ཆུང་། དེའི་སྟེང་དུ་ཟག་པ་དང་བཅས་པ་དང་ཉོན་མོངས་འཕེལ་མཁན་དེ་འདྲ་རེད་ཟེར་བ་རེད། བྱས་ཙང་དེ་ལྟ་བུའི་ཏིང་ངེ་འཛིན་དེ་དག་ལས་ཟེར་ན། ཡང་ན་དེ་ལྟ་བུའི་ཏིང་ངེ་འཛིན་དེ་དག་དེ་ལྟ་བུའི་ཏིང་ངེ་འཛིན་དེ་དག་ལས་ཟེར་མཉམ་དུ་སྡོམ་ཤེས་ན་འགྲིག་གི་རེད། དེ་ལྟ་བུའི་ཏིང་ངེ་འཛིན་དེ་དག་ལས་ཏེ་གོང་དུ་བཤད་ཟིན་པའི་ཨ་ནི་བསམ་གཏན་བཞི་དང་གཟུགས་མེད་བཞིའི་ཏིང་ངེ་འཛིན་དེ་རྣམས་ཀྱི་ནང་ནས་འཇིག་རྟེན་པ་སོ་སྐྱེ་ལ་ཡང་ཡོད་རེད་དེ་ཚོ། ཨ་ནི་སོ་སྐྱེ་ལ་ཡོད་པའི་ཏིང་ངེ་འཛིན་དེ་ཚོ་ནི་རྒྱ་ཆུང་ཆུང་། དམན་ཟེར་ནུས་པ་ཡང་ཆུང་ཆུང་། དེའི་སྟེང་དུ་ཟག་པ་དང་བཅས་པ་ཉོན་མོངས་འཕེལ་མཁན་དེ་འདྲ་རེད་ཟེར་བ་རེད། ཨ་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡོད་པའི་ཨ་ནི་ཏིང་ངེ་འཛིན་དེ་ཚོ་ཟག་པ་མེད་ཟེར་ན་ཉོན་མོངས་འཕེལ་གྱི་མ་རེད་ཟེར་བ་རེད། དེའི་སྟེང་དུ་འཇིག་རྟེན་བས་རྒྱ་ཆེ་ཟེར་ན། སོ་སྐྱེའི་ཏིང་ངེ་འཛིན་ལ་ད་བསམ་བློ་བཏང་ན་ཞེ་དྲག་གི་རྒྱ་ཆེ་ཡོད་རེད་ཟེར་བ་རེད། དེ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ལ་དེ་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པའི་ཚུལ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ལ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་གནས་པའི་ཚུལ་དེ་བསམ་གཏན་གྱི་ཕར་ཕྱིན་གྱི་ཡོན་ཏན་ངོ་མ་ཕུན་སུམ་ཚོགས་པ་ཡག་ཤོས་དེ་ཡོད་རེད་ཟེར། ཡག་ཤོས་དེ་ཡོད་པའི་སྐོར་དེ་ཚོ། དཔའ་བར་འགྲོ་བའི་མདོ་ལ་སོགས་པ། དཔའ་བར་འགྲོ་བ་ལ་སོགས་པའི་མདོ་རྣམས་ལས་འབྱུང་། མདོ་རྣམས་ལས་གསུང་གི་ཡོད་རེད་ཟེར། དེ་ནས་གསུངས་བཞག་པ་དེ་ལྟ་བུའི་བསམ་གཏན་དེ་དག་དེ་ནས་དངོས་སུ་ཉན་རང་གི་སེམས་ལ་ཡོད་རྒྱུ་དེ་ཕར་བཞག་བསམ་གཏན་དེ་དག་གི་མིང་ཙམ་ཡང་ ཉན་ཐོས་དང་རང་སངས་རྒྱས་འཕགས་པ་རྣམས་ཀྱིས་མ་ཤེས་པ་མང་པོ་ཡོད་རེད་ཟེར་བ་རེད། ད་དོན་དག་ལ་ག་རེ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སེམས་ལ་ཡོད་པའི་ཨ་ནི་ཏིང་ངེ་འཛིན་དེ་ཚོ་ནི་དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པ་རེད་ཟེར་བ་རེད། དེ་འདྲའི་ཕུན་སུམ་ཚོགས་པ་ཡོད་པའི་སྐོར་ཅིག་དཔའ་བར་འགྲོ་བའི་མདོ་ལ་སོགས་པ་ལས་གསུང་གི་འདུག་ཟེར་བ་རེད། གསུངས་བཞག་པའི་ཏིང་ངེ་འཛིན་དེ་ཚོ་ཉན་རང་འཕགས་པ་རྣམས་ལ་དངོས་སུ་ཡོད་རྒྱུ་དེ་ཕར་བཞག་མིང་ཡང་ཁོ་ཚོ་མ་གོ་བ་མང་པོ་ཡོད་རེད་ཟེར་བའི་དོན་དག་རེད། ཨ་ནི་བྱས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ལ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་གནས་པའི་སྟེ། བསམ་གཏན་གྱི་ཕར་ཕྱིན་གྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་རེད་ཟེར། ཡོད་པའི་སྐོར་དེ་ཚོ། དཔའ་བར་འགྲོ་བའི་མདོ་ལ་སོགས་པ། དཔའ་བར་འགྲོ་བ་ལ་སོགས་པའི་མདོ་རྣམས་ནས་འབྱུང་ཟེར། དཔའ་བར་འགྲོ་བ་ལ་སོགས་མདོ་རྣམས་ནས་གསུང་གི་ཡོད་རེད་ཟེར་རེད། གསུང་གི་ཡོད་རེད། འབྱུང་བ་ཟེར་ན་གསུངས་པ་རེད། གསུང་གི་ཡོད་རེད། གསུངས་པ་དེ་དག་གསུངས་པའི་ཏིང་ངེ་འཛིན་དེ་དག་དངོས་སུ་ཡོད་རྒྱུ་དེ་ཕར་བཞག་མིང་ཙམ་ཡང་ཉན་ཐོས་འཕགས་པ་དང་རང་སངས་རྒྱས་འཕགས་པ་རྣམས་ཀྱིས་མི་ཤེས་ཧ་མ་གོ་བ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། ཨ་ནི། ག་རེ་བྱས་ནས་ད་ནི་ག་རེ་བྱས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་ལ་ཡོད་པའི་ཏིང་ངེ་འཛིན་གྱི་སྐོར་དེ་ཚོ་ཉན་ཐོས་དང་རང་སངས་རྒྱས་འཕགས་པ་དེ་ཚོ་དངོས་སུ་ཡོད་རྒྱུ་དེ་ཕར་བཞག་མིང་ཙམ་ཡང་ཧ་མ་གོ་བ་དེ་འདྲའི་གནས་ཚུལ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་དེ་རེད་ཟེར། དེ་དག་ལ། ཉན་རང་འཕགས་པ་དེ་དག་ལ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཕྱིར་ཟེར་ན། ཉན་རང་གི་འཕགས་པ་དེ་ཚོ་ལ་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་ཡོད་མ་རེད་ཟེར་བ་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་བསམ་གཏན་གྱི་ཕར་ཕྱིན་ཡོན་ཏན་ཡོད་པ་ཡིན་དུས་ཨ་ནི་མ་འདྲ་བ་ཆགས་པ་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། བླ་ན་མེད་པའི་བླ་ན་མ་ལུས་པའི།